ལེགས་ཞུ། ཨ་ནི། དེ་རིང་སྤྱི་ཟླ་12ཀྱི་ཚེས་30ཞོགས་པའི་ཆོས་ཐུན་གྱི་གཙོ་སྐྱོང་པ་གནང་མཁན་འདི། དགའ་ལྡན་བྱང་རྩེ་གྲྭ་ཚང་གི་རྒྱུད་སྨད་མཁན་ཟུར་རིན་པོ་ཆེ། དགེ་བའི་བཤེས་གཉེན་ཆེན་པོ་རྒན་བསྟན་འཛིན་བཟང་པོ་མཆོག་ཡིན། ཨ་ནི། ཞོགས་ཀས་ཀྱི་ཆོས་ཐུན་སྔ་མ་འདི་གསུང་བཤད་པ། འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་ལྷ་རམས་པ་དགེ་བའི་བཤེས་གཉེན་ཆེན་པོ་རྒན་ཟླ་བ་ཚེ་རིང་ལགས་དང་། རྒྱུད་སྨད་སྔགས་རམས་པ་རྒན་ཚེ་རིང་ཕུན་ཚོགས་རྣམ་པ་གཉིས་ཡིན། ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་རྒན་ཟླ་བ་ཚེ་རིང་ལགས་གསུང་བཤད་པའི་ཞབས་སྟེགས་སྒང་བཞུགས་རོགས་གནང་། ད་ཐོག་མ་དེ་ལ་ཡ། དེ་རིང་ད་འདིར་འདུས་པའི་ཨ་ནི་ད་སྤྱོད་འཇུག་གི་བགྲོ་གླེང་ཐོག་ལ་དབུ་བཞུགས་གནང་མཁན་ད་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་རིང་གཏམ་བཤད་པ་དང་བློ་གསལ་གླིང་དགེ་བཤེས་ད་ཟླ་བ་ཚེ་རིང་ལགས། ལེའུ་དགུ་པ་ཤེས་རབ་ཀྱི་ལེའུ་ལ་འཕྲོས་ཏེ་ད་བདེན་པ་གཉིས་ཀྱི་རྣམ་གཞག་སྐོར་དེ་རེད་ཤག་ད་བདེན་པ་གཉིས་རྣམ་གཞག་སྐོར་གྱི་ཨ་ནི་ཆོས་བརྒྱུད་སོ་སོ་མི་འདྲ་བའི་གི་ད་མཁས་པ་བཞེད་ཚུལ། འོ་དེའི་སྐོར་ལ་གསུང་བཤད་གནང་ཡ་རེད་ཤག་ད་འདི་གསུང་བཤད་གནང་ཡ་དེ་ཆུ་ཚོད་8པ་ནས་སྐར་མ་15འདུག་སྐར་མ་15གི་རིང་ལ་ཡ་དགེ་བཤེས་ཟླ་བ་ཚེ་རིང་ལགས་ཀྱིས་འདུག་སེ་བྱས་ནས་ཨ་ནི་ད་སྙིང་བསྡུས་སྙིང་བསྡུས་འདྲ་བོ་བྱས་ནས་གསུང་རོགས་ཅིག་ཞུ་ཡ་ཞིག་ད་ཏིས་ནས་འདི་རྒན་གྱིས་ད་ལོ་རྒྱུས་ཞུ་དགོས་ཀྱི་ཡོད་རེད། ད་ཧ་གོ་བ་དེ་འདྲ་མེད། ཧ་མ་གོ་ན་ཞེ་ད་ད་རྒན་བ་ནས་ད་མེད་གྲྭ་ཚང་ལ་ཡ་ཆོས་ཞུགས་གནང་བྱས་ནས་ད་འབྲས་སྤུངས་བློ་གསལ་གླིང་མཁས་མང་གྲྭ་ཚང་གི་ད་ཆོས་ཞུགས་གནང་། དེ་ནས་ཡང་ད་རིམ་པ་བཞིན་དུ་ཡར་ཐོན་བྱས་ནས་ད་དགེ་ལུགས་རྒྱུགས་སྤྲོད་བྱས་པ་ཆ་ཚང་ཐོན། དགེ་བཤེས་ལྷ་རམས་བཞག་ད་བཞག་ཡ་མ་ཚད་པའི་ཨ་ནི་བོད་ཀྱི་རྒྱུད་སྨད་ཀྱི་ཆོས་ཐོག་འདྲེས་ད་མདོ་སྔགས་ཡོངས་སུ་རྫོགས་པ་ཆ་ཚང་ལ་གསན་བསམ་གནང་ནས་གསན་བསམ་མཐར་ཕྱིན་པ། ད་ལྟ་ཆ་བཞག་གི་ཡིན་ན་ཡང་ད་བློ་གསལ་གླིང་གྲྭ་ཚང་ལ་ཡང་ད་སློབ་ཕྲུག་གསར་བུ་ཚོ་ལ་ཡང་ད་དཔེ་ཁྲིད་ཅིག་རྐང་བྱེད་མཁན་གྱི་གཙོ་བོ་དེ་འདྲའི་གནང་བསྡད་མཁན་དེ་འདྲའི་ཆགས་བསྡད་ཡོད་རེད། མཁས་པའི་དབང་པོ་ཕུལ་དུ་བྱུང་བ་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲའི་གསུང་བཤད་གནང་ཡ་ད་དེ་སྐར་མ་15གི་རིང་ལ་རྒན་གྱིས་སྙིང་བསྡུས་སྙིང་བསྡུས་ཅིག་གསུང་རོགས་གནང་ཟེར་འོ་ད་དུ་ཞུ་ཡ་ཡིན། དུས་རྫོགས་པ་ལ་མོ་དེ་ལ་ངས་ད་སྤྲད་ཀྱི་དུས་དུ་ཡ་མཇུག་སྒྲིལ་བ་གནང་རོགས་གནང་། སྟོང་ཉིད་སྙིང་རྗེའི་ཟུང་དུ་འཇུག་པའི་བློ། ཇི་བཞིན་གསལ་མཛད་གངས་ཅན་བསྟན་འཛིན་གྱི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་འདྲེན་པའི་འཇུག་ངོགས་མཆོག་བརྩེ་བས་སྤྱོད་པའི་ཐབས་མཁས་མཛད་པ་ཡི། གསལ་མཛད་བཤེས་གཉེན་རྣམས་ལ་གུས་པས་འདུད། ཨ་ནི་དེ་རིང་བགྲོ་གླེང་ཆོས་བརྒྱུད་གཞུང་པའི་ད་ལྟ་གཙོ་སྐྱོང་པ་མཁན་ཟུར་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་གྲྭ་ཚང་གི་ཞབས་ཕྱི་མཁན་རིན་པོ་ཆེ་གཙོས་པའི་ཨ་ནི་གར་སོང་མཁན་ལས་བྱེད་རྣམ་པ་དང་། ཨ་ནི་ཆོས་གྲོགས་མཁས་དབང་རྣམ་པ། ཨ་ནི་དེ་བཞིན་དུ་འདི་ཞིག་ཚོགས་པའི་འདི་མོ་ཡོངས་ལ་ཨ་ནི་གུས་ཞབས་ངན་དེ་ལྟ་ནས་ད་ངས་རྩོམ་ཤོག་གི་བརྗོད་གཞི་དེ་སྙིང་བསྡུས་ཅིག་ཞུ་གི་ཡིན། ད་དང་པོ། བྱས་ཙང་ངས་རྩོམ་ཤོག་གི་ད་གདོང་ཟེར་ན་མི་འདུག་དཔྱད་རྩོམ་གྱི་གདོང་ཟེར་ན་མི་འདུག་ཀུན་སློང་ཟེར་ན་འདི་ག་རེ་ཡིན་ཟེར་ན། འདི་རྩོམ་ཤོག་གི་ཤོག་ལྷེ་དང་པོ་ནས་ཡོད་བསྡད་པ་འདི། མཐོང་ཏི་སེའི་གངས་རི་ལས་འོང་བའི། གསར་རྙིང་ཕན་ཚུན་ཁ་འབབ་ཆུ་བོ་ཞིག་རླབས་ཕྲེང་སྒྲ་ཡི་བྲག་ཆ་མང་ཚོགས་ཀྱི། དགོས་འདོད་རྒྱ་མཚོའི་ཀློང་ན་མཉམ་པ་ཉིད། ད་འདི་རྩོམ་ཤོག་གི་བརྗོད་གཞི་དེ་ཡིན། ནི། འདི་རྩོམ་ཤོག་འདི་འབྲི་དགོས་པའི་ཀུན་སློང་དེ་ཡོད་དེ་ཡིན། ད་དེ་འདྲས་སོང་ན་ད་འདི་རྩ་ནས། ཨ་ལས་དང་པོ་ངས་ལ་དེ་ངའི་རྩོམ་ཤོག་དེ། ད་ནང་ཞོགས་ཀས་དེ། ངའི་རྩོམ་ཤོག་ལུང་འདྲེན་དེ་མ་གྲངས་ཀ་བརྒྱབ་པ་ཡིན་པ་དེ་དུས། ལུང་འདྲེན་ད་བཀའ་བསྟན་གྱིས་མཚོན་པའི་ལུང་འདྲེན་མི་འདྲ་བ་དེ་ལ་ཕལ་ཆེར་111ཟིག་ཅིག་འདུག་ཡིན་ན་ཡང་ད་འདི་ད་རེས་ཏོག་ཙམ་མ་བདེ་བ་འདྲ་བོ་ཅིག་འདི་ནང་ལ་རྩོམ་ཡིག་ཕར་བྲིས་འོང་དུས་ཙ་ནས་ངའི་རྩོམ་ཤོག་གི་བརྗོད་གཞི་ནང་ལ། ད་དུས་རབས་ཀྱི་འགྲོས་དང་མཐུན་པ་བྱས་ནས། ཁོ་བཀའ་བསྟན་དང་གསུང་འབུམ་ཡོངས་སུ་རྫོགས་པའི་གི་ག་རེ་ཟེར་རེད། དཔར་ཡུལ་དང་ཤོག་གྲངས་དང་ཤོག་ལྷེ་གི་རྒྱང་དུ་ཚང་མ་ཨ་ནི་ཡིག་ཆུང་བྱས་ནས་བཀོད་ཡོད་པ། ད་འདི་ནི་ཡིག་ཆ་ལ་ཤོར་བཞག་འདུག་བ། འོ་དེ་འདྲས་ཅིག་རེད། དེ་དགོངས་སེལ་ཞུ་ཡས་ཡིན། ཨ་ནི་ད་ངའི་རྩོམ་ཤོག་འདི། འདི་རྩོམ་ཤོག་གི་ཤོག་ལྷེ་དང་པོའི་ཆེད་བརྗོད་ནས་ཡོད་པ་ནང་བཞིན། ཨ་ནི་ང་ཚོ་བོད་ཀྱི་ད་ཆོས་བརྒྱུད་བཞི་དང་ལྔ། དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་སྐོར་ལ་མཐུན་པའི་ཆ་ཧ་ཅང་མང་པོ་ཡོད་རེད། རེད་དེ་ཡིན་ན་ཡང་མི་མཐུན་པའི་ཆ་དེ་གས་དང་། ཡང་དོན་ལ་ད་མཐུན་པ་ཡིན་ན་ཡང་ང་རང་གིས་མཐུན་མ་མཐུན་ངོས་འཛིན་བྱེད་མ་ཐུབ་པ། ཨ་ནི་ཏོག་ཙམ་དོགས་པ་ཡོད་བསྡད་པ་དེ་གས་དེ་ཡང་ང་ཚོ་དཔང་པོ་དང་དེ་འདྲས་མ་ཡིན་པ་བྱས་ནས་ཕྱི་གསལ་ནང་གསལ་བྱས་ནས། གསལ་པོ་བྱས་ནས་བཀོད་པ་ཡིན། དེ་བཀོད་དགོས་ག་རེ་ཟེར་ན། འདི་གིས་ངས་ང་རང་གི་བརྟག་དཔྱད་བྱས་པ་ཡིན་ན་ཆོས་ལུགས་འཆམ་མཐུན་དང་ཚང་མ་ལ་ཕན་གྱི་རེད་གསུང་གི་ཡོད། ང་ཚོ་སློབ་གཉེར་བ་དང་དཔེ་ཆ་ཏི་ཟབ་མོ་ལྟ་མཁན་གྱི་ཆོས་ལུགས་འཆམ་མཐུན་བྱེད་སྟངས་འདྲ་བོ་དེ། ད་རེས་འདི་ནང་བཞིན་བྱས་ནས་ཨ་ནི་དཔེ་ལྟ་གྲུབ་འུ་ཐུག་ལ་རེད་བ། མཐུན་པའི་ཆ་ཡང་མང་པོ་ཡོད་རེད། མི་མཐུན་པའི་ཆ་དེ་གས་དེ་ལ་གཏིང་ཟབ་མོའི་ཐོག་ནས་བགྲོ་གླེང་བྱས་ནས་བརྗེ་ལེན་བྱེད་ཐུབ་པ་ཡིན་ན། དེ་གིས་དོན་དམ་པའི་ཕན་ཐོགས་ཡོང་གི་རེད་གསུང་གི་འདུག་དོན་དམ་པའི་ཕན་ཐོགས་ཡོང་གི་རེད་གསུང་གི་འདུག་དེ་འདྲ་ཡིན་ཙང་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ད་རེས་རྩོམ་ཤོག་དེ་ཞུ་ཆོག་པ་བྱས། དེ་ནས་ད་རྩོམ་ཤོག་གི་ད་དོན་དག་མར་བདུན་འོང་དུས་དོན་ཚན་དགུ། ད་དང་པོ་དེ་བདེན་པ་གཉིས་ཀྱི་དབྱེ་གཞི་རྗེ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་པ། དེ་དོན་གྱི་རྣམ་གཞག་འཇོག་ཚུལ་རྗེ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་པ། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་བཤད་པའི་ཐུན་མོང་མ་ཡིན་པའི་སྤྲོས་བྲལ་གྱི་ལྟ་བ། ཨ་ནི་དེ་ནང་བཞིན་བྱས་ནས་རྗེ་རིན་པོ་ཆེས་དགག་བྱ་དང་དགག་གཞི་གི་ཁྱད་པར་མི་ཤེས་པའི་གནད། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་བཤད་པའི་རྣམ་གྲངས་མ་ཡིན་པའི་དེ་དོན། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་ད་དོན་དམ་པ་ཟེར་ཡ་དེ་ཤེས་བྱེད་ཀྱི་ཡུལ་མ་རེད་ཟེར་ཡ་དེ་གི་དོན་དག་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ད་ལྟ་གྲུབ་ཀྱི་ཐོག་ལ་ཡང་ཅིག་གོ་བ་ལེན་སྟངས་ཏོག་ཙམ་མ་འདྲ་བ་ཡོད་པ་དེ་ང་རང་གི་མཐོང་སྣང་ནང་བཞིན་བྱས་པ་ཡིན་ན། དེ་ལ་གསལ་བཤད་གང་ཅིག་དགོས་ཀྱི་ཡོད་མེད། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ཀུན་རྫོབ་ཀྱི་རྣམ་གཞག་འཇོག་ཚུལ་ཐུན་མོང་མ་ཡིན་པ། ད་ཐ་མ་དེ་ལ་དེ་སྲིད་བྱུང་བ་ཡིན་ན་ཨ་ནི་དགོངས་པའི་གནད་འགྲོ་འདི། བོད་སྔ་ཕྱི་གི་ཆོས་བརྒྱུད་དེ་ཚོ་ལྟ་བའི་བཞེད་ཚུལ་གཅིག་ཏུ་བབས་ཀྱི་འདུག་ཟེར་བ། ད་དེའི་ཐོག་ལ་ང་རང་ཡང་བསམ་བློ་གཏིང་ཟབ་མོ་བཏང་མྱོང་། འོ་ད་དེ་དོན་ཚན་ཆེན་པོ་ཨ་ནི་དགུ་གི་ཐོག་ནས་ཞུ་ཡ་ཡིན། ད་དོན་ཚན་དང་པོ་དེ། བདེན་པ་གཉིས་ཀྱི་དབྱེ་གཞི་འཇོག་ཚུལ་དེ་ལ་རྗེ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་པའི་བཞེད་པ་ཅིག་ཡོད་རེད། དེ་བཞེད་པ་དེ་ག་འདྲ་རེད་ཟེར་ན། སྤྱིར་བཏང་ང་ཚོ་ད་ངའི་རྩོམ་ཤོག་མར་ཁྲིད་ས་འདྲ་པོ་དེ་སྤྱོད་འཇུག་གི་ཤེས་རབ་ལེའུ་གི་ནང་ལ། ཀུན་རྫོབ་དང་ནི་དོན་དམ་འདི་ནི་བདེན་པ་གཉིས་སུ་འདོད། དེ་དོན་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡ་ཚིག་དེ་ལས་ཚིག་དེ་རེད་ད། དེ་ཟེར་དུས་རྩ་ནས་རྩ་བ་རང་ལ་བལྟས་པ་ཡིན་ན་ཀུན་རྫོབ་དང་ནི་དོན་དམ་སྟེ་ཟེར་དུས་སྐབས་ལ་བདེན་པ་གཉིས་ངོ་བོ་ངོས་འཛིན་བྱས་པ་རེད་འདུག་བ། དེ་དོན་བློ་ཡི་སྤྱོད་ཡུལ་མིན་ཟེར་ཡ་དེ་གིས་དོན་དམ་བདེན་པའི་མཚན་ཉིད་བསྟན་དགོས་པ་རེད། རང་བཞིན་བསྟན་དགོས་པ་རེད། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡ་དེ་ཀུན་རྫོབ་བདེན་པའི་མཚན་ཉིད་བསྟན་དགོས་ཀྱི་རེད་གསུང་གི་འདུག་རེད་བ། མ་གཏོགས་དེ་དོན་བློ་ཡི་སྤྱོད་ཡུལ་མིན་ཟེར་དུས་སྐབས་ལ་དོན་དམ་པ་བློ་གང་གི་ཡུལ་ཡིན་མ་ཡིན་པའི་གི་འགྲེལ་བཤད་དེ་ལ། བློ་རང་ཉིད་ཀུན་རྫོབ་ཡིན་པ་དེ་ཡིས་ད་དཔེར་ན། བོད་སྔ་མའི་གི་ད་ང་ཚོ་བོད་སྔ་ཕྱི་གཉིས་ཀྱི་ནང་ལ་བོད་སྔ་མའི་ལྟ་གྲུབ་འཛིན་པ་ཕལ་མོ་ཆེ་གིས་འགྲེལ་བཤད་དེ་རྒྱག་གི་ཡོད་རེད་བ། དེ་བྱས་པ་ཡིན་ན། ཚིག་རྐང་སྔ་མ་གཉིས་ཀྱི་བདེན་པ་གཉིས་ཀྱི་ངོ་བོ་ངོས་འཛིན་བྱས། ཚིག་རྐང་ཕྱི་མ་གཉིས་ཀྱི་བདེན་པ་གཉིས་ཀྱི་མཚན་ཉིད་ངོས་འཛིན་བྱས་འོང་དུས་སྐབས་ལ་ཨ་ནི་ཁོ་ད་དེ་དོན་བློ་ཡི་སྤྱོད་ཡུལ་མིན་ཟེར་དུས་སྐབས་ལ་དོན་དམ་བདེན་པའི་རང་བཞིན་བཤད་ནས་བློ་ཀུན་རྫོབ་རེད་ཟེར་འོང་དུས། བློ་རང་ཉིད་ཀུན་རྫོབ་ཡིན་པ་ལ་སྦྱར་བ་ཡིན་ན། དེ་ཙམ་ལ་སྦྱར་བ་ཡིན་ན། ཀུན་རྫོབ་བདེན་པའི་ངོས་འཛིན་འདྲ་བོ་དེ་རྫོགས་པ་བྱེད་ཐུབ་ཀྱི་མི་འདུག་ཟེར། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་སངས་རྒྱས་ཀྱིས་ད་ཡབ་སྲས་མཇལ་བའི་མདོ་གི་ནང་ལ། དེ་ཤེས་པས་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཐུགས་སུ་ཆུད་དེ་ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་དུ་ཟད་དེ། ཨ་ནི་ག་རེ་གསུངས་པ་རེད། སྟོང་པ་ཉིད་མངོན། སངས་རྒྱས་ཀྱིས་སྟོང་པ་ཉིད་མངོན་སུམ་དུ། སྟོང་པ་ཉིད་ག་རེ་གསུངས་རེད། ལེགས་པར་གཟིགས། ལེགས་པར་མངོན་དུ་བྱས། སྟོང་པ་ཉིད་གཟིགས་ཤིག་རབ་ཏུ་གཟིགས། ལེགས་པར་མངོན་དུ་བྱས་པས་ཐམས་ཅད་མཁྱེན་པ་ཞེས་བྱའོ་གསུང་ཡ་དང་ནི། ཀུན་རྫོབ་ད་འདི་དང་དེ་འོག་གི་དེ་ལ་ཀུན་རྫོབ་ནི་འཇིག་རྟེན་གྱི་སྤྱོད་པ་དེ་ཤེས་པས་གཟིགས་སོ། དོན་དམ་པ་གང་ཡིན་པ་དེ་ནི་བརྗོད་དུ་མེད་པ་སྟེ་ཤེས་པར་བྱ་བ་མ་ཡིན། རྣམ་པར་ཤེས་པར་བྱ་བ་མ་ཡིན། ཡོངས་སུ་ཤེས་པར་བྱ་བ་མ་ཡིན་པས་མ་བསྟན་པ་ཟེར་ཏེ། ཀུན་རྫོབ་ནི་འཇིག་རྟེན་གྱི་སྤྱོད་པར་དེ་ཤེས་པས་གཟིགས་སོ་ཟེར་ཡ་དེ་གི་ཚིག་གི་འགྲེལ་པ་དེ་སྤྱོད་འཇུག་གི་ནང་ལ་བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནི། ཀུན་རྫོབ་ནི་འཇིག་རྟེན་གྱི་སྤྱོད་པར་ཟེར་དུས་སྐབས་ལ་འཇིག་རྟེན་གྱི་སྤྱོད་པར་ཟེར་ཡ་དེ་བློ་དེ་རེད། ཨ་ནི་འཇིག་རྟེན་གྱི་སྤྱོད་པར་ཟེར་དུས་སྐབས་ལ་ར་ཅིག་ཡོད་རེད། འཇིག་རྟེན་གྱི་སྤྱོད་པའི་ཡུལ་ལ། ཨ་ནི་དེ་ཤེས་པས་གཟིགས་པ་རེད་ཟེར་དུས་སྐབས་ལ་བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡ་དེ་བློ་ཡི་ཡུལ་ཀུན་རྫོབ་བཞག་པ་དེ། གཞུང་དེ་གཉིས་བསྒྲིགས་པ་ཡིན་ན་ཡང་ད་མཐོང་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཟེར་དུས་ད་དེ་ཁྲིད་ས་གི་གཞི་དེ་བྱས། ད་དབྱེ་གཞིའི་སྐོར་ལ་གླེང་འོང་དུས་སྐབས་ལ། ཨ་ནི་ང་ཚོ་ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་བཞག་པ་རེད། ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི། ཚིག་ལ་འགྱུར་བ་རྩ་ནས་བཏང་མ་དགོས་པ་བྱས་ནས་ཤེས་བྱ་ཁོ་རང་དོན་དམ་པ་དང་ཀུན་རྫོབ་བདེན་པའི་དབྱེ་གཞི་བཞག་ཐུབ་པ་དེ། རྗེ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། ད་དཔེར་ན་དགག་བྱ་དང་དགག་གཞི་གི་ཁྱད་པར་མི་ཤེས་པ་དང་ཨ་ནི་ཁོ། ཨ་ནི་སྤྲོས་བྲལ་དབུ་མའི་ལྟ་བ་མཐར་ཐུག་ལ་བཞེད་མཁན་གྱི་སྔ་རབས་པའི་ལུགས་འཛིན་པ་དེ་ཚོ་གིས་བྱས་པ་ཡིན་ན། ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་བཞག་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན། དོན་དམ་བདེན་པའི་དབྱེ་གཞི་ལ་ཤེས་བྱ་བཞག་ཐུབ་ཀྱི་མ་རེད། ཡང་མིན་ན་རྣམ་གྲངས་ཀྱི་དོན་དམ་གྱི་དབྱེ་གཞི་ལ་བཞག་དགོས་རེད་གསུང་ཡ་འདྲ་བོ། ཡང་མིན་ན་དངོས་བཏགས་མ་ཕྱེ་བའི་ཐོག་ནས་བཞག་དགོས་རེད་གསུང་ཡ་འདྲ་བོ། ཡང་མིན་ན་ཅིག་དགག་ཕྱོགས་ནས་དགག་བྱ་བཅད་ལྡོག་ནས་བཞག་པ་མ་གཏོགས་སྒྲུབ་ཕྱོགས་ནས་བཞག་ཐུབ་ཀྱི་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་ཚིག་ལ་འགྱུར་བ་བཏང་ན་མ་གཏོགས། ཨ་ནི་ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་བཞག་ཐུབ་ཀྱི་ཡོད་མ་རེད། ད་རྗེ་ཙོང་ཁ་པ་ཆེན་པོས་ཀུན་རྫོབ་བདེན་པ་ཟེར་ཡ་དེ་དངོས་ཡོད་གནས་ཚུལ་ལ་ཡོད་དགོས་རེད། མཚན་མ་ལ་མི་གནས་པའི་བློ་ག་ཟེར་རེད། བློ་ཡང་དག་པ་ཅིག་རྙེད་བསྡད་ཅིག་དགོས་ཀྱི་ཡོད་རེད། དེ་དུས་བདེན་པ་ཟེར་དེ་བཤད་དགོས་མ་རེད་ཁོ། དོན་གཉིས་པའི་གནས་ཚད་ལ་ཚད་མེད་གྲུབ་བསྡད་མཁན་དངོས་ལ་ཡོད་བསྡད་མཁན་དེ་འདྲ་ཅིག་ཡིན་དགོས་དུས་ཙང་ནི། ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་བཞག་པ་དེ་རྗེ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་ཅིག་ཆགས་འདུག་ད་དེ་ལ་ཉམས་ལེན་གྱི་གནད་དེ་ག་རེ་ཡོད་རེད་ཟེར་ན། རྗེ་ཙོང་ཁ་པ་འདི་རྒོད་ཐང་རིན་པོ་ཆེ་གི་བསྟོད་པ་དད་ལྡན་མའི་རང་འགྲེལ་གྱི་ནང་ལ་ཨ་ནི། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་སྲས་མཇལ་བའི་མདོ་ལ་སོགས་པ་དེ་ཚོ་གི་ནང་ལ། བདེན་གཉིས་ཀྱི་དབྱེ་གཞི་བཞག་དུས་སྐབས་ལ་ཨ་ནི་ཁོ་ཡོད་པ་མ་བཞག་པ་བྱས། གཞི་གྲུབ་མ་བཞག་པ་བྱས། ཞེན་པ་ཅིག་མ་བཞག་པ་བྱས་ནས་ཤེས་བྱ་བཞག་དགོས་ཡ་དེ་ཉམས་ལེན་གྱི་གནད་ཆེན་པོ་ཅིག་ཡོད་རེད། གནད་ག་རེ་ཡོད་རེད་ཟེར་ན། རྣམ་གྲོལ་དོན་གཉེར་གྱི་གང་ཟག་དང་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་བའི་གང་ཟག་དེ་ཚོ་གིས་ཤེས་པར་བྱ་བའི་དོན་མཆོག་ཏུ་བྱེད་པ་དེ། བདེན་པ་གཉིས་དེ་རེད། བདེན་པ་གཉིས་དེ་ཤེས་པར་བྱ་བའི་དོན་མཆོག་ཏུ་བྱེད་པ་ཆགས་བསྡད་ཡོད་རེད། ལམ་མཐར་ཕྱིན་གཉིས་དེ་བསྒོམ་པར་བྱ་བའི་དོན་མཆོག་ཏུ་བྱེད་པ་ཆགས་བསྡད་ཡོད་རེད། འབྲས་བུའི་ཆོས་གཟུགས་ཀྱི་སྐུ་གཉིས་པོ་དེ་ཐོབ་པར་བྱ་བའི་དོན་མཆོག་ཏུ་བྱེད་པ་ཆགས་བསྡད་ཡོད་རེད། ད་དེ་གི་བདེན་གཉིས་ཀྱི་དབྱེ་གཞིའི་སྐོར་དེ་དེ་འདྲ་ཞིག་བྱས། ད་བདེན་གཉིས་ཀྱི་ངོ་བོ་ངོ་སྤྲོད་བྱེད། རྗེ་ཙོང་ཁ་པ་ཆེན་པོས་བཤད་པའི་ཐུན་མོང་མ་ཡིན་པའི་དེ་དག་གི་རྣམ་གཞག་ངོ་སྤྲོད་བྱེད་དེ། ག་འདྲ་བྱེད་དགོས་འདུག་ཟེར་དུས་སྐབས་ལ། ད་རྗེ་ཙོང་ཁ་པ་ཆེན་པོས་དེ་དོན་ངོས་འཛིན་བྱེད་དུས་སྐབས་ལ། དོན་དམ་པ་ངོས་འཛིན་བྱེད་དུས་སྐབས་ལ། དཔེར་ན་ད་གང་ཟག་དང་ཆོས་ལ་ཁྱད་པར་གང་ཡང་ཡོད་མ་རེད། དཔེར་ན་ད་ང་ཚོ་དཔེ་བཞག་པ་ཡིན་ན་ཁྱད་གཞི་གང་ཟག་འདྲ་པོ་ཅིག་གི་བསམ་བློ་བཏང་ན། ཁྱད་གཞི་གང་ཟག་གི་སྟེང་དུ་རང་བཞིན་གྱིས་གྲུབ་པ་བཀག་ཙམ་དེ། ཁྱད་གཞི་གང་ཟག་གི་སྟེང་དུ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལས་ཆེས་མཆོག་ཏུ་གྱུར་པའི་སྟོང་ཉིད་ཀྱི་ལྟ་བ་ཅིག་མདོ་སྔགས་གང་ལ་ཡང་ཡོད་མ་རེད་ད། མདོ་སྔགས་གཉིས་ཀའི་གནས་སྐབས་དེ་ལ། ཨ་ནི་ཁྱད་གཞི་གང་ཟག་ཡིན་ན་འདྲ། ཕྱི་ནང་གི་ཆོས་ཀྱི་སྟེང་དུ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལས་ལྷག་པའི་ལྟ་གྲུབ་ཅིག་ཡོད་མ་རེད། ད་དེ་ང་རང་གིས་བསམ་བློ་བཏང་པ་ཡིན་ན་དེ་དངོས་གནས་ཡིན་ས་རེད་བསམ་གྱི་འདུག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་ཡ་དེ་ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་སྨན་དེ་རེད་ད། དེ་ག་རེ་བཀག་ཐུབ་ཀྱི་ཡོད་རེད་ཟེར་ན། ང་ཚོ་བློ་ལ་དཔེ་ད་ཉིན་རེའི་འཚོ་བའི་ནང་གི་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་རེད་བ། ད་ཅིག་གོ་རིམ་འདྲ་པོ་ཅིག་བསྒྲིགས་པ་ཡིན་ན། ལས་དང་ཉོན་མོངས་ཟད་པའི་དུས། ལས་དང་ཉོན་མོངས་རྣམ་རྟོག་ལས། བརྡ་སྤྲོད་ལས་གྲུབ་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་པ་ནང་བཞིན་བྱས་ནས་ཁོ། ཕ་གི་ཉོན་མོངས་དང་ལས། སྡུག་བསྔལ་དང་ལས་དང་ཉོན་མོངས་ཡོངས་སུ་རྫོགས་པ་སྐྱེ་ས་མཐར་ཐུག་པ་དེ། ངར་འཛིན་དེའི་ཐོག་ནས་ཡོང་གི་འདུག་བ། རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེའི་ཐོག་ནས་ཡོང་གི་ཡོད་རེད། རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེའི་ཐོག་ནས་ཡོང་གི་ཡོད་དུས་སྐབས་ལ། རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་ཁོ་རང་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན་ཉེར་སྒྲུབ་བྱེད། དེའི་གི་ག་རེ་ཟེར་དགོས་རེད། བག་ཆགས་ཤེས་སྒྲིབ། དེ་འདྲ་ཡིན་དུས་སྐབས་ལ་དེ་གཉིས་བཀག་པ་ཡིན་ན་དེ་གཉིས་ལས་གཞན་པའི་གི་ཨ་ནི་ཅ་ལག་གསུམ་པ་ཞིག་དགོས་ཡ་མི་འདུག་ཟེར། ཨ་ནི་གལ་སྲིད་ད་བསམ་བློ་ཡང་འདི་འདྲའི་འཁོར་བ་ཡིན་ན། ཆོས་དང་གང་ཟག་རང་བཞིན་གྱིས་གྲུབ་པ་བཀག་ཐུབ་པ་ཡིན་ན། ཆོས་དང་གང་ཟག་ཁོ་རང་ལྷག་སོང་ན་ཨ་ནི། ཡིད་དུ་འོང་བ་ལྷག་གི་རེད་བ། ཡིད་དུ་མི་འོང་བ་ལྷག་གི་རེད་བ། དེ་ལ་བརྟེན་ནས་ཆགས་པ་དང་གདུང་བ་སྐྱེ་གི་རེད་བ། ད་ཅིག་མདོ་སྡེ་གཅིག་གི་ཚིག་ཟིན་ལ་ཡང་དེ་འདྲའི་ཚིག་མང་པོ་དྲངས་ཀྱི་ཡོད་རེད་བ། གལ་སྲིད་དེ་འདྲས་དྲངས་པ་ཡིན་ན། ད་དེ་དངོས་གནས་དེ་འདྲས་ཡིན་ས་མ་རེད། ང་ཚོ་སོ་སོ་གི་དཔེ་ད་ཉིན་རེའི་འཚོ་བའི་ནང་གི་ཆུ་ཚོད་24་ལ་ཆགས་སྡང་སྐྱེ་བསྡད་ཡ་དེ། ཡིད་ཀྱི་ངོས་ནས་ཚུར་ཡོད་པ་ཅིག་གང་ཟག་ཡིད་ཆེས་གང་འདྲ་ཡིད་ཀྱི་ངོས་ནས་ཚུར་ཡོད་པ་ཅིག་དེ་འདྲས་ཅིག་སྣང་། སྣང་བཞེར་གང་རུང་གི་ཐོག་ནས་ག་རེ་ཟེར་དགོས་རེད། ཆགས་པ་དང་གདུང་བ་དང་དེ་མ་ཡིན་པའི་གི་ང་ཚོ་ཅིག་སྡུག་བསྔལ་དང་སྡུག་བསྔལ་ཡི་རྒྱུ་ཡི་རྒྱུ་དང་རྩ་བའི་མཚན་མ་དེ་གི་དེ་སྐྱེས་པ་མ་གཏོགས། དེ་ལས་གཞན་པའི་གལ་སྲིད་དེ་འདྲའི་བཀག་པ་ཡིན་ན་ཡིད་དུ་འོང་བ་དང་མི་འོང་བ་གཅིག་གི་ཐོག་ནས་སྡུག་བསྔལ་སྐྱེ་གི་ཡོད་པ་ཡིན་ན་ག་འདྲ་སྐྱེ་དགོས་རེད་ཟེར་ན། རང་བཞིན་གྱིས་མ་གྲུབ་པ་བྱས། རྟོག་པས་བཏགས་ཙམ་གྱི་ཡིད་དུ་འོང་མི་འོང་གཅིག་གི་ཐོག་ནས། སྡུག་བསྔལ་ཅིག་སྐྱེ་དགོས་རེད། དེ་ཕལ་ཆེར་ནི་སྐྱེ་སྲིད་ཀྱི་མ་རེད། འདས་པའི་དུས་སུ་སྐྱེ་མ་མྱོང་རེད། ད་ལྟ་ལ་ཡང་སྐྱེ་གི་མ་རེད། མ་འོངས་པ་ན་དེ་འདྲའི་སྐྱེ་སྟངས་ཅིག་ཡོད་མ་རེད་གསུང་གི་འདུག་པ། དེ་འདྲ་ཡིན་ཙང་། གནད་དེ་ཚོ་ལ་བརྟེན་ནས་ད་ང་ཚོ་ག་རེ་ཟེར་དགོས་རེད། རྩ་བའི་གི་བདག་འཛིན་ངོས་འཛིན་བྱེད་ཐུབ་དེ་འདྲ་ཅིག་བྱས་ད་འདི་འདི་བྱེད་དགོས་ར། ཨ་ནི་ད་དེ་འོག་དེ་ལ་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྗེ་ཙོང་ཁ་པ་ཆེན་པོས་བཞེད་པའི་ཐུན་མོང་མ་ཡིན་པའི་སྤྲོས་བྲལ་གྱི་ལྟ་བ་དེ་རེད། ད་ད་ནང་ང་ཚོ་ཅིག་ཨ་མ་སྔ་རབས་ཀྱི་ཨ་ནི་སྤྲོས་བྲལ་གྱི་ལྟ་བ་བཞག་དུས་སྐབས་ལ། དང་པོ་མཐའ་དང་པོ་བདེན་གྲུབ་བཀག་གཉིས་པ་ཁོ་བདེན་མེད་ཡང་བཀག་དགོས་རེད། གསུམ་པ་བདེན་མེད་བདེན་གྲུབ་གཉིས་ཀ་བཀག་བཞི་པ་བདེན་མེད་བདེན་གྲུབ་གཉིས་ཀ་མ་ཡིན་པ་བཀག་ནས་སྤྲོས་པའི་མཐའ་ཐམས་ཅད་ལས་འདས་པའི་དབྱིངས། དེ་འདྲ་ཅིག་ལ་གནས་འོང་དུས་སྐབས་ལ་ཁོ་སྟོང་ཉིད་ཀྱི་ལྟ་བ་རྟོགས་པའི་ཐ་སྙད་བཏགས་པ་མ་གཏོགས། དངོས་གནས་བྱས་པ་ཡིན་ན་མཐར་ཐུག་གི་དོན་སྟོང་པ་ཟེར་ཡ་དེ་རྟོགས་ཡ་ཟེར་གྱི་ཡོད་མ་རེད་ད། ང་ཚོ་སངས་རྒྱས་ཀྱི་མདོ་དང་བསྟན་བཅོས་མང་པོའི་ནང་ནས་དཔེ་སྟོང་ཉིད་རྟོགས་པའི་གི་ཆེད་དུ་ལོ་དཔེ་ད་ག་རེ་ཟེར་དགོས་རེད། བསྐལ་པ་མང་པོ་ལ་སྐུ་གཟུགས་བློས་གཏོང་ཡ་དེ་འདྲ་གི་གཞུང་དབང་ལ་བཏགས་པ་ཡིན་ན་དེ་འདྲ་ཡོད་རེད་བ། ཡིན་ན་ཡང་སྤྲོས་བྲལ་མགོ་ལ་སླེབས་འོང་དུས་སྐབས་ལ་ཁོ་ཕར་བཀག་ཡ་ཅིག་མ་གཏོགས་ཅིག་ཚུར་ཡིད་དུ་བྱེད་ཡ་ཅིག་གི་ཆགས་ཀྱི་ཡོད་མ་རེད་བ། ད་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་ཞིག་ཏུ་དེ་འདྲ་མ་རེད། སྤྲོས་བྲལ་གྱི་ལྟ་བ་ཟེར་དུས་སྐབས་ལ་སྤྲོས་པ་དེ་ལ་རྗེ་རིན་པོ་ཆེ་གིས་གསུངས་བཞག་གི་རེད། དགག་བྱའི་སྤྲོས་པ་གཅིག་གཉིས་སྣང་གི་སྤྲོས་པ་གཅིག་སྣང་བའི་སྤྲོས་པ་གཅིག་གསུངས། ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་བཤད་ཡག་གི་སྤྲོས་བྲལ་གྱི་ལྟ་བ་དེ་ལས་དང་ཉོན་མོངས་ཟད་པའི་དང་ལས་དང་ཉོན་མོངས་རྣམ་རྟོག་ལས་དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཡག་གི་སྤྲོས་པ་དེ་ག་རེ་ལ་བཞག་དགོས་རེད་ཟེར་ན། དགག་བྱའི་སྤྲོས་པ་ལ་བཞག་པ་མ་གཏོགས། གཉིས་སྣང་གི་སྤྲོས་པ་ལ་བཞག་གི་མ་རེད། ཨ་ནི་ད་ག་ནང་བཞིན་བྱས་ནས་ཆོས་ཅན་གྱི་སྤྲོས་པ་ལ་བཞག་མ། ཆོས་ཅན་གྱི་སྤྲོས་པ་ཟེར་དུས་སྐབས་ལ། ད་ག་ཟེར་ནས་ད་སྐར་མ་གཉིས་མ་ནི་མི་འདུག་སྐར་མ་གཉིས་མི་འདུག་ཀུན་རྫོབ་ཀྱི་སྤྲོས་པ་དེ་ཆགས་བསྡད་ཡོད་རེད། ཆོས་ཅན་གྱི་སྤྲོས་པ་ཟེར་དུས་སྐབས་ལ་ཀུན་རྫོབ་ཀྱི་སྤྲོས་པ་དེ་ཆགས་བསྡད་ཡོད་རེད་ཟེར་དེ་གཅིག་བྱས། ཨ་ནི་དེ་ནང་བཞིན་བྱས་ནས་ད་སྣང་གྲུབ་དང་སྣང་གྲུབ་མ་ཡིན་པའི་དེ་དོན་སྐོར་ལ་བཤད་དུས་ཙང་ནི། སྣང་གྲུབ་དང་སྣང་གྲུབ་མ་ཡིན་པའི་དེ་དོན་སྐོར་ལ་བཤད་དུས་ད་ཐ་མ་དེ་ཡང་གནས་བཞག་གི་རེད་བ། སྣང་གྲུབ་དང་སྣང་གྲུབ་མ་ཡིན་པའི་དེ་དོན་སྐོར་ལ་སྐད་ཆ་བཤད་དུས་སྐབས་ལ། སྣང་གྲུབ་པའི་དེ་དོན་ཟེར་ཡ་དེ། སྣང་གྲུབ་དང་སྣང་གྲུབ་མ་ཡིན་པའི་དེ་དོན་བཤད་དུས་སྐབས་ལ། ད་ལྟ་ང་ཚོ་དབུ་མ་སྔ་རགས་ཀྱི་ལུགས་འཛིན་པ་དེ་ཚོ་བྱས་པ་ཡིན་ན། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ་སྣང་གྲུབ་བྱས། སྤྲོས་པའི་མཐའ་ཐམས་ཅད་ལས་བྲལ་བའི་སྟོང་ཉིད་ཀྱི་ལྟ་བ་དེ་ལ་སྣང་གྲུབ་མ་ཡིན་པའི་དེ་དོན་བཞག་གི་འདུག་རྗེ་རིན་པོ་ཆེ་དེ་བཞག་གི་མ་རེད། སྣང་གྲུབ་དང་སྣང་གྲུབ་མ་ཡིན་པའི་དེ་དོན་ཟེར་ཡ་དེ། ཡིད་དཔྱོད་ཀྱི་སྣང་གྲུབ་དང་སྣང་གྲུབ་མ་ཡིན་པའི་དེ་དོན་གཅིག་དང་ཡུལ་གྱི་སྣང་གྲུབ་དང་སྣང་གྲུབ་མ་ཡིན་པའི་དེ་དོན་གཅིག་གཉིས་ཕྱེ་གི་རེད། ཡིད་དཔྱོད་ཀྱི་སྣང་གྲུབ་དང་སྣང་གྲུབ་མ་ཡིན་པའི་དེ་དོན་སྐོར་ལ་གླེང་འོང་དུས་སྐབས་ལ་ཁོ། རིགས་ཤེས་རྟོག་བཅས་དེ་གས་དེ་ཟེར་དགག་བྱའི་སྤྲོས་པ་བཀག་ཆོག་གཉིས་སྣང་གི་སྤྲོས་པ་མ་བཀག་པ་ཡིན་ཙང་སྣང་གྲུབ། རིགས་ཤེས་རྟོག་མེད་དེ་གས་དེ་དགག་བྱའི་སྤྲོས་པ་དང་གཉིས་སྣང་གི་སྤྲོས་པ་གཉིས་ཀ་གཉིས་པ་བཀག་པ་ཡིན་ཙང་ཁོ་སྣང་གྲུབ་མ་ཡིན་པའི་དེ་དོན་ལ་བཞག་གི་རེད། ཡུལ་ལ་སྦྱར་དུས་ཙང་ནས་ཡང་ད་ག་རང་རེད། གཉིས་སྣང་ནུབ་པའི་རིགས་ཤེས་རྟོག་མེད་ལ་ལྟོས་ཏེ་སྟོང་ཉིད་དེ་སྣང་གྲུབ་མ་ཡིན་པའི་དེ་དོན་དང་། གཉིས་སྣང་སྤྲོས་ཅན་གྱི་རིགས་ཤེས་རྟོག་བཅས་ལ་ལྟོས་ཏེ། ཨ་ནི་ག་སོ་སྟོང་ཉིད་ཀྱི་ལྟ་བ་དེ་ཨ་ནི་སྤྲོས་ཅན་གྱི་དེ་དོན་དུ་བཞག་དགོས་རེད། དེ་གཅིག་བྱས། ད་དེ་འོག་མ་དེ་མི་དགོས་པ་བྱས། ད་གནད་འགག་གཅིག་དེ་ག་རེ་འདུག་ཟེར་ན་ཨ་ནི་ཐ་མ་ཞུ་དགོས་ཡ་དེ་ག་རེ་འདུག་ཟེར་ན་གཅིག་དེ་ག་རེ་འདུག་ཟེར་ན། དཔེར་ན་ང་ཚོ་མི་མང་པོ་གཅིག་གིས། ད་རྗེ་ཙོང་ཁ་པ་ཆེན་པོའི་གི་མཐར་ཐུག་གི་ལྟ་བ་དེ་སྤྲོས་བྲལ་གྱི་ལྟ་བ་ཆགས་བསྡད་ཡོད་རེད། ཆགས་བསྡད་པའི་རྒྱུ་མཚན་ག་རེ་རེད་ཟེར་ན་དཔེར་ན། འདི་ནང་གཅིག་དྲངས་ཡ་དེ་ནང་རྗེ་ཡོངས་གྲགས་ཀྱི་གཅིག་དྲངས་ཡ་དེ་ཞི་ལས་སྨན་ཆུ་བདུད་རྩི་ཕྲེང་བ་ཟེར་མཁན་དེ་དྲངས་གི་འདུག་ཞི་ལས་སྨན་ཆུ་བདུད་རྩི་ཕྲེང་བ་ཟེར་མཁན་དེ་རྗེ་ཙོང་ཁ་པ་ཆེན་པོའི་གསུང་མ་རེད། དེ་ཨ་ནི་ལྷོ་བྲག་གི་ཕྱག་རྡོར་ལ་ཞུས་ཏེ་ཕྱག་རྡོར་ལ་ལྷོ་བྲག་ལ་ལན་གནང་བཞག་རྒྱུ་ཅིག་རྗེ་ཙོང་ཁ་པ་ཆེན་པོ་ལ་ཕན་ཆོད་ཆགས་བསྡད་ཡོད་རེད། དེ་ཡིན་པའི་རྟགས་མཚན་ག་རེ་ཡོད་རེད་ཟེར་ན་རྗེ་རིན་པོ་ཆེ་གིས་ལྷོ་བྲག་ལ་ཡི་གེ་འབུལ་ཡ་དེ་གི་ནང་ལ་ག་རེ་ཡོད་རེད་ཟེར་ན་ཁྱོད་རང་ང་ལ་བསྐུར་བཞག་རྒྱུ་གི་ཞི་ལས་སྨན་ཆུ་བདུད་རྩི་ཕྲེང་བ་དེ་ངའི་ལག་པ་ནང་ཐོབ་སོང་གསུངས་པ་རེད། རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་བཀའ་པོད་ནང་ལ་ཞི་ལས་སྨན་ཆུ་བདུད་རྩི་ཕྲེང་བ་ཡོད་རེད་དེ། དེ་གི་རྗེ་ཙོང་ཁ་པ་ཆེན་པོའི་གསུང་ཡིན་པ་མཚན་ཐོབ་ཀྱི་མ་རེད། མི་ཐོབ་པའི་རྒྱུ་མཚན་ག་རེ་ཟེར་ན་གསུང་འབུམ་བཀའ་པོད་ནང་ལ་རྣམ་ཐར་དད་པའི་འཇུག་ངོགས་དང་། འཇམ་དབྱངས་ཆོས་རྗེ་གི་རྣམ་ཐར་དང་ཨ་ནི་རྟོགས་ལྡན་འཇིགས་མེད་རྒྱ་མཚོའི་རྣམ་ཐར་ཚང་མ་དེ་ནང་ལ་ཡོད་རེད། དེ་གཅིག་རེད། གཉིས་པ་དེ་ད་ནང་རྗེ་ཨ་ནི། ཨ་ཀེ་ཆུ་ཚོད་ཟིན་སོང་། ལགས་སོ། ད་ཨ་ནི་བགྲོ་གླེང་ད་སྐར་མ་15་དེ་འདྲ་རེད་ཤག་སྐར་མ་25། ཨོ་25་དྲི་བ་དྲིས། ད་དྲི་བ་འདི་ཁ་གསལ་གཏིང་གསལ་ཞིག་བསྡུས་བསྡུས་ཅིག་མི་རེ་རེ་གཉིས་ལ་དྲི་བ་རེ་རེ་བཏང་པ་ཡིན་ན། འདི་ཁ་གསལ་མེད་འགྲོ་དྲན་གྱི་མི་འགྲོ། མི་རེ་རེ་གིས་དྲི་བ་རེ་རེ་བཏང་། ཨ་ནི་ཡང་གོ་སྐབས་བྱུང་སོང་ན་ཡང་ཁོ་རྗེས་ལ་ཅིག་ཞུ་རོགས། ཨ་ནི་དྲི་བ་གཉིས་གསུམ་བཏང་ཡ་ཙང་དྲི་བ་དང་པོ་དེ་བརྗེད་ཟེར་བ་དེ་འདྲ་ཡོང་གི་འདུག་མི་རེ་རེ་གིས་དྲི་བ་རེ་རེ་བཏང་བྱས་ནས་དེ་ཨ་ནི་གང་ལ་ཡང་ད་སྤྲོས་བཤད་ཞེ་དྲག་མེད་པ་བྱེད་དུས་དྲི་བ་སྙིང་བསྡུས་སྙིང་བསྡུས་གསལ་བཤད་གནང་རོགས་གནང་ཞུ་ཡ་དེ་གཅིག། ཆོས་བརྒྱུད་ཁག་གི་ད་ལྟ་མཁས་དབང་རྣམ་པ་ཚོ་ལ་ཡང་དྲི་བ་འགོད་ཡག་གི་གོ་སྐབས་དེ་ངས་དང་པོ་གནང་རོགས་གནང་། ཚང་མ་ལ་དགེ་བཤེས་ལྷ་རམས་པ་ཟླ་བ་ཚེ་རིང་མཆོག་གིས་གཙོས་པའི་ཡོངས་ལ་འཚམས་འདྲི་དང་སྦྲགས་ཞོགས་ཀས་བདེ་ལེགས་ཞུ་ཡ་དང་། དེ་ནས་ད་ང་རང་ཚོ་ཡིག་ཆ་དེ་མ་མཐུན་པ་ཡོང་དུས་ག་ལ། དེ་ནས་དགེ་བཤེས་ལགས་ཀྱི་རྩོམ་ཤོག་དེ་མཇལ་ཡོང་དུས། དེ་ནས་གོང་ནས་མཇུག་བར་དུ་དྲི་བ་འདྲ་ཞིག་ཡོང་བསྡད་ཀྱི་འདུག་བ། གང་ཡིན་ཟེར་ན་དེ་ཡིག་ཆ་མ་མཐུན་པ་རང་གིས་བྱས་ནས་དེ་འདྲ་བྱས་ནས་ཡོང་གི་ཡོད་ས་རེད། དེ་ཡིན་ནའི་ད་དྲི་བ་ཞིག་ག་རེ་ཟེར་དུས་ཚོད་ཞེ་དྲག་མེད་དུས་ག་ལ། ངས་དྲི་བ་གཅིག་གཉིས་ཞུ་ཆོག་པ་ཞུ་ཞུ་ཡ་ཡིན། ད་ལྟ་རྗེ་རིན་པོ་ཆེ་ཟེར་ན་ད་རི་བོ་དགེ་ལྡན་པའི་གི་ལུགས་ལ་ད་དགག་པ་གཉིས་ཀྱི་རྣལ་མ་དེ་དགོས་ཀྱི་ཡོད་རེད་ཟེར་ནས་དེ་འདྲས་གསུངས་ཡོང་དུས་ག་ལ། ད་དཔེར་ན། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་གི་ངོར་ལ། ཨ་ནི་ཤ་ཟ་དེ་ཡོད་རེད་པས། གང་ཡིན་ཟེར་ན། ཨ་ནི་ཤ་ཟ་མེད་པ་མ་ཡིན་པའི་ཕྱིར་ཟེར་ཅིག་ད། ཀུན་མཁྱེན་གོ་བོ་རབ་འབྱམས་པ་གིས་ད་དེ་རིགས་པ་ཅིག་འདྲ་བ་ཅིག་གནང་བཞག་འདུག་བ་ལ། ད་དེའི་ཐོག་ལ་ག་འདྲ་འདྲ་བ་ཅིག་བྱས། དེ་ཅིག་གསུངས་ན་དང་པོ། ཡ། དགག་པ་གཉིས་ཀྱི་རྣལ་མ་དང་པོ་གོ་དགོས་རེད། དགག་པ་གཉིས་ཀྱི་རྣལ་མ་མ་གོ་ནས་དེ་བ་ཚ་ལ་ལ་འགྲོ་ས་ཁོ་རང་ཡོད་མ་རེད་གསུང་གི་འདུག་དཔེར་ན། བདེན་གྲུབ་བཀག་པ་ཡིན་ན་བདེན་མེད་བློ་ལ་འཁོར་དགོས་རེད། བདེན་མེད་བཀག་པ་ཡིན་ན། བདེན་གྲུབ་བློ་ལ་མ་འཁོར་བ་བྱས་ནས་བདེན་གྲུབ་དང་བདེན་མེད་གང་ཡང་མ་ཡིན་པའི་གི་བ་ཙམ་པའི་ཕུང་གསུམ་གཅིག་ད་སོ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 ་གི་དེ་ནས་བློ་ལ་བསམ་བློ་བཏང་པ་ཡིན་ན་མྱོང་བའི་ཐོག་ནས་དེ་ཡོང་ཐུབ་ཤེས་ནི་ཡོད་མ་རེད་གསུང་གི་འདུག་དང་པོ། དེ་འདྲ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོས་དགག་པ་གཉིས་རྣལ་མ་གོ་དགོས་ཟེར་ཡ་དེ་དེ་རེད། དགག་པ་གཉིས་ལ་གཉིས་ཡོད་རེད་བ། མཐའ་དང་པོ་བདེན་གྲུབ་བཀག་དགོས་རེད། མཐའ་གཉིས་པ་བདེན་མེད་བཀག་དུས་སྐབས་ལ་བདེན་གྲུབ་ངོ་ལ་ལོག་དགོས་རེད་གསུངས་པ་རེད་ད། དབུ་མ་སྔ་རབས་པའི་ལྟ་གྲུབ་འཛིན་པ་དེ་ཚོ་ལོག་དགོས་མ་རེད་གསུང་དགོས་པ་རེད། དེ་ནང་བཞིན་བྱས་ནས་མཐའ་གསུམ་པ་བཀག་དུས་སྐབས་ལ་བདེན་མེད་བདེན་གྲུབ་གཉིས་ཀ་བཀག་དགོས་རེད། གཉིས་ཀ་མ་ཡིན་པ་བཀག་པ་ཡིན་ན་གཉིས་ཀའི་སྒང་ལ་ལོག་ཡ་མ་གཏོགས་ཅིག་གིས་དེ་བ་ཚ་ལ་ལ་ག་རེ་ཟེར་དགོས་རེད། ཕུང་གསུམ་གྱི་ཆོས་ནི་ཡོད་མ་རེད། དེ་དང་པོ་དེ་བྱས། གཉིས་པ་དེ་ད་ལྟ་རྒན་གྱིས་བཀའ་འདྲི་ཞུ་ཡ་དེ་དེ་ངས་མཐོང་སོང་དཔེ་ཆ་དེ། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ངོ་ལ་ཤ་ཟ་ཡོད་རེད་པས་མེད་པ་མ་རེད་གསུངས་རེད་བ། ཤ་ཚ་བཀའ་དྲིན་དུ་གསོལ་བའི་གང་ཤ་ཚ་བཀའ་དྲིན་དུ་གསོལ་བའི། དེ་ངས་མཐོང་སོང་། དཔེ་ཆ་དེ་ཡང་མཐོང་སོང་། རྒན་ཁྱེད་རང་གི་དྲི་བ་དེ་གསལ་པོ་གོ་སོང་ཨ། ཤ་ཚ་བཀའ་དྲིན་དུ་གསོལ་བའི་གང་ཟག་དངོས་ལ་ཤ་ཚ་མེད་པ་རེད་ད། ཤ་ཚ་མེད་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཅི་ཤ་ཚ་མེད་པ་མ་རེད། བཀའ་དྲིན་དུ་གསོལ་བའི་གང་ཟག་དེའི་ངོ་ལ་གྲུབ་མ་ཐོབ་པ་ཡིན་ཙང་ཁོ་བཀའ་དྲིན་ཆགས་ཀྱི་ཡོད་རེད། བཀའ་དྲིན་དུ་གསོལ་བའི་གང་ཟག་དེའི་ངོ་ལ་ཤ་ཚ་མེད་པ་རེད། རྒན་ལགས་ཀྱིས་འདི་ཧ་གོ་མི་འདུག་མེད་པ་ཆགས་བསྡད་ཡོད་རེད་ཟེར། རྒན་ལགས་འདི་མ་རེད་ད་ལ། ཤ་ཚ་བཀའ་དྲིན་དུ་སོང་བའི་གང་ཟག་གི་ངོར་འདི་གི་གཞི་དེར་ལ་ལབ་དགོས་རེད་ལ། དོན་གྱི་གཞི་དེར་ལ་ཤ་ཚ་ཡོད་མ་རེད་པས། ཤ་ཚ་མེད་པ་མ་ཡིན་པའི་ཕྱིར་ཟེར་རེད་ལ། གང་ཟག་གི་ངོ་ལ་ད་ཤ་ཚ་མེད་པ་སྒྲུབ་ཐུབ་ཀྱི་རེད་དེ་གཞི་དེར་ལ་རེད་ད་ལ། རེད་རེད་རེད། དེ་རེད། ཨོ་ད་དེ་ཁྱེད་རང་དྲི་བ་ཡག་པོ་བཀོད་སོང་། མདུན་གྱི་གཞི་འདི་ཤ་ཚ་ཡོད་མེད་གང་རུང་མ་ཡིན་པའི་གི་ཕུང་གསུམ་གྱི་ཆོས་ནི་གནས་སྟངས་ཡོད་མ་རེད། ངས་ཁྱོད་ལ་དཔེ་བཞག་དཔེར་ན་སངས་རྒྱས་འདྲ་བོ་གཅིག་གཟིགས་པ་ཡིན་ན། ཡོད་ནི་ཡོད་པ་གཟིགས་ཡོད་རེད། མེད་ནི་མེད་པ་གཟིགས་ཡོད་རེད་མ་གཏོགས་བར་མཚམས་ལ་འགྲོ་ས་ཅིག་ནི་ཡོད་མ་རེད། ཡིན་ན་ང་རང་ཚོ་སོ་སོའི་བློ་ལ་ལྟོས་ཏེ་ཕུང་གསུམ་གཅིག་ཡོད་རེད་ད། དོན་ལ་ཕུང་གསུམ་ཡོད་མ་རེད་ད། ང་ཚོའི་བློ་ངོ་ལ་ཕུང་གསུམ་གཅིག་ཡོད་རེད། ང་ཚོ་གིས་དེ་ཡོད་ཟེར་ན་ཡང་ཐེ་ཚོམ་ཆགས་བསྡད་ཡོད་རེད། མེད་ཟེར་ན་ཡང་ཐེ་ཚོམ་ཆགས་བསྡད་དེ་ག་ལ་ཡོད་མེད་ཐག་བཅད་མ་ཐུབ་པ་ཡིན་ཙང་ང་ཚོའི་བློ་ལ་ལྟོས་ཏེ་ཕུང་གསུམ་རེད་མ་གཏོགས། དངོས་ཡོད་ལ་ཤ་ཚ་ཡོད་རེད་ཡོད་མ་རེད་པས་ཟེར་ན་ང་ཚོ་གིས་ལན་བཏབ་མ་ཐུབ་པ་ཚོ་རེད་མ་གཏོགས་ཅིག་གི་ཡོད་ན་ཡོད་པ་རེད། མེད་ན་མེད་པ་རེད། དེ་གཉིས་གང་རུང་མ་ཡིན་པའི་བར་མཚམས་ལ་ཅིག་འགྲོ་ས་ཡོད་མ་རེད། ངས་དཔེ་བཞག་དེ། དཔེར་ན་མངོན་ཤེས་ཡོད་མཁན་གཅིག་དང་། སངས་རྒྱས་འདྲ་པོ་གཅིག་གཟིགས་པ་ཡིན་ན་གལ་སྲིད་ཡོད་པ་ཡིན་ན་ཡོད་པ་གཟིགས་དེ་རེད། མེད་ན་མེད་པ་གཟིགས་དེ་རེད་མ་གཏོགས་དེ་གཉིས་གང་ཡང་མ་ཡིན་པའི་ཕུང་གསུམ་གཅིག་ཡོད་པ་ཡིན་ན་སངས་རྒྱས་ཀྱི་རྟགས་དེ་ཙམ་ན་ཡང་ང་ཚོ་ཏག་ཏག་གཅིག་པ་ནང་བཞིན་ཆགས་དགོས་རེད། ཆགས་ཀྱི་མ་རེད་དེ། ཕུང་གསུམ་འགྲོ་སྟངས་ཤིག་ནི་ཡོད་མ་རེད་དེ། ཨ་ནི་ལན་གསལ་གི་རག་མ་སོང་ལ། ད་བྱས་ཙང་དོན་གྱི་གཞི་དེར་ལ་ང་རང་ཚོ་གི། རྒན་དྲི་བ་གཞན་དག་ཅིག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངས་དགེ་བའི་བཤེས་གཉེན་ཆེན་པོ་རྒན་ཟླ་བ་ཚེ་རིང་ལ་བཀའ་འདྲི་ཅིག་ཞུ་ཆོག་པ་བྱེད། རྒན་གྱིས་ད་ལྟ་གསུང་རྩོམ་འདིའི་ནང་ལ། མདོ་སྔགས་གང་གི་དབང་དུ་བྱས་ཀྱང་ཡིད་ཀྱི་དོན་དམ་མམ། ལྟ་བ་མཐར་ཐུག་ཡིད་ཀྱི་རང་བཞིན་གྱིས་གྲུབ་པ་དང་། རང་ངོས་ནས་གྲུབ་པ་བཀག་ཙམ་གྱི་ལྟ་བ་འདི། དུ་གསུངས་བྱས་ནས་མདོ་སྔགས་གང་གི་ལྟ་བའི་དབང་དུ་བྱས་པ་ཡིན་ན། ལྟ་བའི་དགག་བྱ་བཀག་ཙམ་གྱི་མེད་དགག་དེ་ནི་ལྟ་བ་མཐར་ཐུག་ཏུ་བཞེད་ཀྱི་ཡོད་རེད་པ་ལ། དེ་ཡིན་དུས་ང་ཚོ་རྗེ་རིན་པོ་ཆེ་གི་རྗེས་འབྲང་གི་མཁས་པ་གི་ནང་ལ། ལྟ་བ་མཐར་ཐུག་མ་ཡིན་དགག་ཏུ་བཞེད་པ་དེ་འདྲའི་ཡོང་གི་ཡོད་རེད་པ་ལ། ང་ཚོ་གསུང་རྒྱུན་ལ། དཔེར་ན་ད་གུང་རུ་རྒྱལ་མཚན་བཟང་པོ་ལྟ་བུ་ཡིན་ན། མཐར་ཐུག་གི་ལྟ་བ་དེ་མ་ཡིན་དགག་ཏུ་བཞེད་པ། དེ་འདྲའི་གསུངས་བྱས་ནི་པཎ་ཆེན་བསོད་ནམས་གྲགས་པ་དང་། དེ་ནང་བཞིན་གྱི་ནི་རྒྱལ་དབང་ལྔ་པ་ཆེན་པོ་དང་ཐུའུ་བཀྭན་རིན་པོ་ཆེ་དང་ཁོང་ཚོ་གི་གུང་རུ་རྒྱལ་མཚན་བཟང་པོ་གི་ལྟ་བ་དེ་ལ་མ་འདོད་པའི་ནི་གསུང་ཚུལ་མང་པོ་ཕེབས་ཡོད་རེད། དེ་ཡིན་དུས་སྐབས་ལ་དེ་ད་ལྟ་དཔྱད་པ་བཏང་ཡོང་དུས་སྐབས་ལ། རྗེ་རིན་པོ་ཆེ་ཡི་ལྟ་བའི་དཔྱད་པ་མ་རྫོགས་གོང་གི་ལྟ་བ་དེ་གི་ཞལ་ཡམས་དེ་ཕར་སྐྱོར་བ་རེད་ཟེར་དེ་འདྲའི་གསུང་གི་ཡོད་རེད་དེ། དེ་བྱས་པ་ཡིན་ན་དེ་ཡང་ལོ་ཚིགས་ཀྱིས་འགྲིག་གི་མི་འདུག་ཨ། གང་ཡིན་ཟེར་ན་གུང་རུ་རྒྱལ་མཚན་བཟང་པོ་རྗེ་རིན་པོ་ཆེ་གི་ཞབས་པད་ལ་གཏུགས་དུས་སྐབས་ལ་རྗེ་རིན་པོ་ཆེ་གི་ལྟ་བའི་དཔྱད་པ་རྫོགས་ཚར་བའི་རྗེས་ལ་རེད་འདུག་ཨ། དེ་མ་ཟད་ལྟ་བའི་དཔྱད་པ་དེ་ག་རེ་རེད་ཟེར་ན། བྱང་རྩེ་ལ་ལྟ་བའི་དཔྱད་པ་དེ་གནང་བའི་སྐབས་ལ་ནི་མ་ཡིན་དགག་གི་ལྟ་བའི་དཔྱད་པ་གསུངས་སོང་ཟེར་གྱི། གུང་རུ་རྒྱལ་མཚན་བཟང་པོ་གིས་དེ་གསུངས་ཡོད་དུས་སྐབས་ལ་ངའི་དྲི་བ་དེ་གང་ཡིན་ཟེར་ན། རྗེ་རིན་པོ་ཆེ་གི་རྗེས་འཇུག་གི་མཁས་པ་གི་ནང་ལ་ལྟ་བ་མཐར་ཐུག་མ་ཡིན་དགག་ཏུ་བཞེད་པ་ཅིག་ཡོང་གི་འདུག་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། དེ་གོ་དོན་དེ་ག་རེ་རེད། དེ་གཅིག་བྱས། དེ་ནས་གཉིས་པ་དེ་རྒན་གྱི་མ་གི་ཐ་མ་དེ་ལ། ཆོས་བརྒྱུད་ཀུན་གྱི་ཨ་ནི་ལྟ་བའི་འབབ་ས་དེ་གཅིག་ཏུ་འབབ་ཀྱི་འདུག་ཅེས་དེ་གསུང་གི་འདུག་ཨ་ལ། དེ་གི་འགལ་སྤོང་དེ་ག་འདྲ་བྱས་གནང་དགོས་རེད། དེ་ནམ་རྒྱུན་གྱི་ང་ཚོ་ད་རྩོད་གཞི་ཆེ་ཤོས་ཅིག་དང་། ལགས་སོ། འགལ་སྤོང་ཅིག་རེད། དེ་ཅིག་གསུང་རོགས་གནང་། ལགས་སོ། ལགས་སོ། ལགས་སོ་ལགས། ད་མདོ་སྔགས་གང་གི་དབང་དུ་བྱས་པ་ཡིན་ན་ཡང་། ཨ་ནི་ག་རེ་ཟེར་དགོས་རེད། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལས་གཞན་པའི་ལྟ་བ་གཞན་པ་ཅིག་འགྲོ་ས་མི་འདུག་དྲན་གྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་རེད་བ། རྒྱུ་མཚན་ག་རེ་རེད་ཟེར་ན། ད་ངས་ང་རང་བློ་ལ་འཁོར་མ་ཐུབ་པ་དེ་ཞུ་གི་ཡོད་རེད་ད། དཔེར་ན་ཆ་བཞག་ན། མཐའ་བཞི་སྤྲོས་པ་དང་བྲལ་བའི་ལྟ་བ་ཅིག་ཡོད་རེད་བ། དཔེར་ན། བདེན་མེད་དེ་ག་རེ་བྱས་ནས་བཀག་དགོས་རེད། དེ་གིས་ག་རེ་ལ་གནོད་ཀྱི་ཡོད་རེད། དེ་གིས་ཕན་ཐོགས་མ་གཏོགས་གནོད་པ་མི་འདུག་དྲན་གྱི་ཡོད་རེད་ད། དེ་ནང་བཞིན་བྱས་ནས་ད་བདེན་མེད་བདེན་གྲུབ་གཉིས་ཀ་བཀག་དགོས་པ་དེ་ཁོ་ཅིག་ལོག་པའི་དོན་ཅིག་ཙང་བཀག་དགོས་པའི་དབང་དུ་བྱས། གཉིས་ཀ་མ་ཡིན་པ་དེ་ག་རེ་བྱས་ནས་བཀག་དགོས་རེད། དེ་ག་རེ་ལ་གནོད་ཀྱི་ཡོད་རེད། དེ་གིས་སངས་རྒྱས་པ་ལ་གང་ཅི་གནོད་ཀྱི་ཡོད་རེད། དེ་གནོད་སྟངས་དེ་ད་ངའི་བློ་ལ་འཁོར་གྱི་ཡོད་མ་རེད། གཅིག་དེ་དེ་རེད། ཕྱོགས་གཞན་པ་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་བྱས་ནས། ང་ཚོ་ད་དེ་རིང་སང་ཉིན་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན་དེ། བདེན་མེད་བདེན་གྲུབ་གཉིས་ཀ་མ་ཡིན་པ་ག་དེ་ག་ལ་གཉིས་ཀའི་མགོ་ལ་མ་བབས་པ་དེ། ཁོ་རང་གི་དྲི་བ་འདྲ་བོ་དེ། འདི་ངས། ད་ལགས་སོ། འདི་ཁ་ཐུག་ཞུ་བྱ་ཡིན་ན་མ་དུས་ཚོད་འདང་ས་མ་རེད། ལགས་སོ། ཁ་ཤས་དེ་མ་ཡིན་དགག་གི་ལྟ་བ་དེ་བཤད་དུ་མ་ཤེས་པའི་འོ་དེ། ལགས་སོ། བྱས་ཙང་དེ་གཉིས་གོ་རུ་མ་གཏོགས་འགྲོ་ས་མི་འདུག་དེ་དང་པོ་ཞུ་ཡ་གཅིག་བྱས། ཨ་ནི་ད་རྗེ་ཙོང་ཁ་པ་ཆེན་པོའི་གི་ཐུགས་སྲས་ཀྱི་ནང་ལ་དཔེར་ན་གུ་རུ་རྒྱལ་མཚན་བཟང་པོའི་གི་སྟོང་ཉིད་ཀྱི་ལྟ་བ་མ་ཡིན་དགག་དེ་བཞག་ཆོག་སྟོང་ཉིད་ཀྱི་ལྟ་བ་མ་ཡིན་དགག་དེ་བཞག་པ་དེ། ག་རེ་རེད་ཟེར་ན། དཔེར་ན་ང་ཚོ་དེ་ཡོད་རེད་པ། རྗེ་རིན་པོ་ཆེ་གིས་ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བའི་ནང་ལ་བྱས་པ་ཡིན་ན་ཡང་། ཐལ་རང་གི་ལྟ་གྲུབ་ཀྱི་ཐ་སྙད་མ་བཏགས་པའི་སྔ་རོལ་དེ་ལ་བྱེ་སྨྲ་རིགས་གྲུབ་པ་དང་རབ་ཏུ་མི་གནས་པའི་དབུ་མ་པ་གཉིས་བཞག་གི་འདུག་ཨ། གུ་རུ་རྒྱལ་མཚན་བཟང་པོས་བྱས་པ་ཡིན་ན་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པའི་ལྟ་བ་ལ་ཁྱད་པར་མེད་པ་བཞག་གི་ཡོད་རེད། དེ་ཁོ་རང་གི་དབུ་མའི་སྟོང་ཐུན་ལ་དཔེ་གསལ་པོ་ཡོད་རེད། དེ་སྲིད་དེ་བྱེ་སྨྲ་རིགས་གྲུབ་པ་ཟེར་ཡ་དེ་གི་དེ་རེད། སྣང་སྟོང་གཉིས་ཚོགས་དེ་ཚོ་དེ་མ་བཞག་གི་ཡོད་རེད། སྣང་སྟོང་གཉིས་ཚོགས་དེ་ཚོ་དེ་མ་བཞག་གི་ཡོད་དུས་སྐབས་ལ་ལྟ་བ་ལ་མ་ཡིན་དགག་ཅིག་འདུག་དེ་ཕལ་ཆེར་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་ནང་ལ་ཡང་ཨ་ནི་ད་ག་རང་ཞིག་ཡོད་རེད་ཁོ། བྱེ་སྨྲ་རིགས་གྲུབ་པ་ཟེར་ཡ་དེ་ཁོ་སྣང་སྟོང་གཉིས་ཚོགས་དེ་དེ་མ་བཞག་པ་དང་རབ་ཏུ་མི་གནས་པའི་དབུ་མ་པ་ཟེར་དུས་སྐབས་ལ་དགག་བྱ་བཅད་ལྡོག་ནས་བཞག་གི་རེད་ཟེར་ཡ་དེ་རེད། ད་དེ་ལ་མཁས་གྲུབ་རིན་པོ་ཆེ་གི་གསུང་དེ་ད་ལྟ་པཎ་ཆེན་དང་དེ་ཚོ་གཅིག་པ་མ་རེད། མཁས་གྲུབ་རིན་པོ་ཆེ་གི་གསུང་ནང་ལ་དགག་པ་མང་པོ་འདུག་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་གྱི་ཚད་མའི་གཞུང་དུ་གསུང་ནང་ལ་དེ་སྐད་ཆ་རེད། ད་འདི་ཁོ་རང་གི་སྤྱིར་བཏང་གུ་རུ་རྒྱལ་མཚན་བཟང་པོའི་གི་ལྟ་གྲུབ་ཀྱི་བཞེད་མཚམས་དེ། གུ་རུ་རྒྱལ་མཚན་བཟང་པོ་དང་། མཁས་གྲུབ་ནོར་བཟང་རྒྱ་མཚོ་དེ་ཚོ་རྗེ་ཙོང་ཁ་པ་ཆེན་པོའི་རྗེས་འཇུག་རེད། དེ་ཡིན་ན་ཡང་ལྟ་གྲུབ་ཀྱི་བཞེད་མཚམས་དེ་ཡང་རྗེ་རིན་པོ་ཆེ་གི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་དང་མི་མཐུན་པའི་དེ་འདྲ་མང་པོ་འདུག་བ། མང་པོ་ཡོང་གི་རེད། དེ་ཁོ་རང་གི་བཞེད་མཚམས་ཟུར་པ་ཅིག་རེད་མ་གཏོགས་དེ་གི་ད་ག་རེ་ཟེར་དགོས་རེད། ང་ཚོ་ཅིག་རང་དགེ་ལྡན་པའི་ལྟ་གྲུབ་སྤྱི་ལ་ནི་ཤུགས་རྐྱེན་ཐེབས་ཡ་དང་དེ་འདྲ་གང་ཡོད་མ་རེད། བཞེད་སྟངས་བཞེད་པའི་རྒྱུ་མཚན་དེ་དེ་རེད་གསུང་གི་འདུག་ཁོ་གཞུང་ཁོག་སྒྲིག་སྟངས་དེ། ལགས་སོ། རྒན་ཟླ་བ་ཚེ་རིང་། ཨ་ནི་ད་ལྟ་ད་ཡིན་རྒྱུ་ད་རྒན་གྱི་འདིར་བ། ཆགས་སྡང་རྨོངས་གསུམ་དེ་ཚོ་ཨ་ནི་ང་རང་བཞིན་གྲུབ་པ་འཛིན་པ་དེ་གིས་སྐྱེ་གི་འདུག་སྤྱིར་བཏང་ཁོ་ང་ཡོད་པ་འཛིན་པ་དེ་གིས་ད་སྐྱེ་གི་མི་འདུག་ཟེར་དེ་ཟེར་རྒྱུ་ར། བྱས་དུས་ད་ད་ལྟ་ང་རང་ཚོ་ལྟ་བུ་ཆ་བཞག་ན། ཨ་ནི་ངའོ་སྙམ་པའི་བློ་གཅིག་ཡོང་དགོས་རེད་བ། ཨ་རེ། ཐ་སྙད་དུ་ཡོད་པའི་ང་དེ་འཛིན་པའི་བློ་གཅིག་ང་རང་ངོས་ནས་གྲུབ་པ་འཛིན་པའི་བློ་གཅིག་ད་གཉིས་ཡོང་དགོས་རེད་བ། རེད་བ། བྱས་དུས་ཨ་ནི་བློ་དེ་གཉིས་མངོན་དུ་གྱུར་པའི་སྐབས་འདྲ་བ་དེ་སོ་སོ་ཅིག་ག་འདྲ་ཡོད་རེད་དེ་བློ་ཡུལ་ཅིག་ནི་ག་རེ་ཟེར་དགོས་རེད་ཅིག་ཤར་ཡ་ཅིག་འདུག་བས། ང་དྲི་བ་དེ་ཡིན། དེ་རྒན་གྱིས་གསུངས་པ་ནང་བཞིན་དངོས་གནས་རེད། ད་ང་ཚོ་བློ་ལ་དེ་འཆར་ཡ་དཔེ་དཀའ་ལས་ཁག་པོ་རེད། ད་དེ་འཆར་ས་གི་མཚམས་དེ་ལ་སླེབས་སོང་ན། ཨ་ནི་དགག་བྱ་ངོས་འཛིན་དེ་ལ་དམན་མཆོག་གཉིས་ཀྱི་ནང་ནས་ཚད་མཐོ་བའི་སྒང་སླེབས་དགོས་རེད་ད། དགག་བྱ་ངོས་འཛིན་ཚད་མཐོ་བའི་ངོས་འཛིན་དེ་བྱེད་མ་ཐུབ་ཀྱི་བར་དུ། ཨ་ནི་ཁོ་དགག་གཞི་གི་དེ་ནི་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་དང་། དགག་གཞི་གི་གང་ཟག་རང་བཞིན་གྱིས་གྲུབ་པ་གཉིས་པོ་དེ་དབྱེ་བ་དེ་ཕྱེ་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་མྱོང་བའི་ཐོག་ནས་ག་འདྲ་ཞིག་འདུག་ཟེར་ཡ་དེ་ཚོར་བའི་ནང་ལ་དབྱེ་བ་དེ་ཕྱེ་ཐུབ་ཀྱི་མ་རེད། ཡིན་ན་དེ་འདྲ་ཅིག་ཡོད་པ་དེ་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། ཨ་ནི་དགག་བྱ་བཀག་འོང་དུས་སྐབས་ལ་ཤུལ་དུ་ལྷག་རྗེས་ཅིག་ཡོད་པ་དེ་གིས། དང་པོ་ཉིད་ནས་ལོགས་ཀ་ཅིག་ཡོད་དགོས་རེད་མ་གཏོགས་དང་པོ་ཉིད་ནས་ལོགས་ཀ་མེད་པ་ཡིན་ན་རྗེས་མ་བཀག་འོང་དུས་སྐབས་ལ་ཤུལ་དུ་ལྷག་རྗེས་ཅིག་དགོས་ཀྱི་རེད། རྗེས་མ་བཀག་འོང་དུས་སྐབས་ལ་ཤུལ་གྱི་ལྷག་རྗེས་ཅིག་ཡོད་དགོས་རེད་མ་གཏོགས་དེ་ད་ང་ཚོ་ཚོད་དཔག་བྱས་ན་ང་ཚོ་སོ་སྐྱེ་ཐ་མལ་པའི་ཚོད་དཔག་བྱས་པ་ཡིན་ན་ཡང་དེ་ཡོད་དགོས་རེད་མ་གཏོགས་ཅིག་དེ་བཀག་པའི་ཤུལ་ལ་ཤུལ་གྱི་ལྷག་རྗེས་ཅིག་མེད་ན་ཨ་ནི་སྐྱེ་བ་ཕྱི་མ་ལ་སུ་འགྲོ་གི་རེད། སངས་སུ་སྐྱེ་གི་རེད། ཐར་པ་སུས་ཐོབ་གི་རེད། ལམ་ག་རེ་གིས་སྒོམ་གི་རེད། དེ་འགྲོ་སྟངས་མེད་མཁན་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ཤུལ་དུ་ལྷག་རྗེས་ཅིག་ངེས་པར་དུ་ཡོད་དགོས་རེད་ཟེར། ཡིན་ན་ང་ཚོ་རྒན་གྱིས་གསུངས་པ་ནང་བཞིན་རེད། ང་ཚོའི་བློ་ལ་དེ་འདྲའི་དབྱེ་བ་གཉིས་ཆགས་ཐུབ་ཀྱི་མི་འདུག་ཨ་ཟེར་ཏེ་དངོས་གནས་ཆགས་ཐུབ་ཀྱི་མ་རེད། ད་ཕྱོགས་གཞན་པ་གཅིག་དེ་ག་རེ་ཟེར་ན་ང་ཚོ་ལ་མྱོང་བ་དེ་ག་རེ་ཡོད་རེད་ཟེར་ན། ཆགས་པ་དང་སྡང་བ་གང་འདྲ་ཞིག་སྐྱེས་པ་ཡིན་ནའི་ང་ཚོ་མིག་མ་བཙུམ་ནས་བསམ་བློ་བཏང་པ་ཡིན་ན། ཡིད་ཀྱི་ངོས་ནས་ཚུར་ཡོད་བསྡད་མཁན་ཅིག་ལ་ཆགས་སྡང་སྐྱེས་པ་མ་གཏོགས། ཡིད་ཀྱི་ངོས་ནས་མེད་བསྡད་མཁན་བློ་ཡི་བཏགས་ཚོད་ཀྱི་ཐོག་ནས་ཆགས་སྡང་དེ་སྐྱེ་ཐུབ་ཀྱི་མི་འདུག་དེ་ང་ཚོ་ལ་མྱོང་བ་སླེབས་ཀྱི་འདུག་དེ་འདྲ་ཡིན་ཙང་ཆགས་པ་དང་སྡང་བ་སྐྱེ་ས་གི་ཡུལ་དེ་ང་ཚོ་མཐོང་བ་དང་ཐོས་པའི་དེ་ལ་བསམ་བློ་བཏང་པ་ཡིན་ན་ཡིད་ཀྱི་ངོས་ནས་ཚུར་ཡོད་བསྡད་མཁན་ཅིག་ལ་ཆགས་སྡང་སྐྱེ་གི་འདུག་མ་གཏོགས་དེ་མ་ཡིན་པའི་དེ་ལས་གཞན་པའི་གི་གཞི་གཅིག་གི་ཐོག་ནས་ཆགས་པ་དང་སྡང་བ་དེ་སྐྱེ་གི་མི་འདུག་ད། དེ་མེད་དུས་ཆགས་སྡང་ཡོངས་སུ་རྫོགས་པ་འཇུག་ས་དེ་ང་ཚོ་ལ་ཡོང་གི་མི་འདུག་ང་རང་བཞིན་གྱིས་གྲུབ་པ་འཛིན་པ་ལ་ཡོང་གི་འདུག་ཁྱེད་ཚོ་ལ་ཡོང་གི་མི་འདུག་ཁྱེད་རང་ངོས་ནས་གྲུབ་པ་འཛིན་པ་དེ་ལ་ཡོང་གི་འདུག་ཟེར། དེ་ཚོད་དཔག་བྱེད་ཐུབ་ཀྱི་འདུག་ཟེར་མཁན། དེ་ཚོད་དཔག་བྱེད་ཐུབ་ཀྱི་འདུག་ཟེར། ལགས་སོ། ཨ་ནི་རྒན་ལགས་བཀའ་འདྲི་ཅིག་ཞུ་ཡས་འདུག་སྟེ། ད་བདེན་པ་གཉིས་ཀྱི་དབྱེ་གཞི་དེ་ཨ་ནི་ཤེས་བྱ་ལ་འཇུག་པ་དེ་ཨ་ནི་རྗེ་ཙོང་ཁ་པའི་གི་ཨ་ནི་ཐུན་མོང་མ་ཡིན་པའི་དགོངས་གཞི་ཅིག་སྔར་མ་འདྲ་བ་འདྲ་ཅིག་གསུངས་སོང་། ལགས་སོ། དེ་སྐོར་ལ་ཨ་ནི་བཀའ་འདྲི་ཞུ་ཡས་དེ་གང་ཡིན་ཟེར་ན། ད་ལྟ་ང་ཚོ་བོན་གྱི་གཞུང་ལ་གསལ་བའི་དབུ་མ་གི་གཞུང་དུས་རབས་11པའི་འགོ་ལ་རེད། ཨ་ནི་མེས་སྟོན་ཤེས་རབ་འོད་ཟེར་ཟེར་ཁོང་གིས་མཛད་བཞག་རྒྱུ། ཁོང་འདྲ་བོ་འཁྲུངས་ལོ་འདྲ་བོ་ནི་སྤྱི་ལོ་1858ལ་སྐུ་འཁྲུངས་བཞག་རྒྱུ་ཅིག་རེད། ཁོང་གིས་མཛད་རྒྱུ་དབུ་མ་ཅིག་ཡོད་རེད། དབུ་མ་དེ་ནང་ལ་ཤེས་བྱ་དང་ཀ་བ་བུམ་པ་ལ་སོགས་ཚང་མ་དེ་བདེན་པ་གཉིས་ཀྱི་དབྱེ་གཞི་ཡིན་གསུངས་པ་རེད། དབྱེ་གཞི་ཡིན་པའི་རྒྱུ་མཚན་རེད་ད། རྒྱུ་མཚན་གོ་རྟོགས་ཏོག་ཙམ་མ་འདྲ་བ་ཞིག་སླེབས་ཀྱི་འདུག་གང་ཡིན་ཟེར་ན། བུམ་པ་ལ་སོགས་པ་དེ་བདེན་པ་གཉིས་ཀྱི་དབྱེ་གཞི་རེད། བདེན་པ་གཉིས་ཀྱི་དབྱེ་གཞི་ཡིན་པའི་རྒྱུ་མཚན་ག་རེ་གོ་ཟེར་ན། ཨ་ནི་གཞི་བུམ་པའི་སྟེང་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀ་གཏན་ལ་ཕབ་རྒྱུ་ཡོད་རེད། ཨ་ནི་ཁྱོད་ཀྱི་སྟེང་དུ་ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀ་གཏན་ལ་ཕབ་རྒྱུ་ཡོད་པ་ཡིན་ན། ཨ་ནི་ཁྱོད་རང་བདེན་པ་གཉིས་ཀྱི་དབྱེ་གཞི་བྱས་ནས་ཆོག་པ་འདྲ་ཞིག་དཔེ་དེ་ན་གསུངས་ཤག་དེ་གཅིག་དེ་ཨ་ནི་ཤེས་བྱ་དེ་ཡང་ཁོ་བདེན་པ་གཉིས་ཀྱི་དབྱེ་གཞི་འཇོག་པ་དེ་སྔ་མ་དུས་རབས་11གི་ཨ་ནི་བར་དུ་གོ་གསུམ་དེ་ན་ཞིག་བྱུང་བ་ཟེར་རེད། དེ་ད་དམིགས་བསལ་རྒན་ལ་དེ་དགག་པ་གནང་བྱ་ག་རེ་གས་མ་ཡིན། ད་ང་རང་ཚོ་འདི་གཙོ་བོ་ད་སོ་སོ་སོ་གྲུབ་མཐའ་རེད། ཆོས་ལུགས་སོ་སོ་གི་འདོད་གཞུང་དང་རྒྱུ་མཚན་ད་གཙོ་བོ་ང་རང་ཚོ་ཧ་གོ་བ་རྒྱུ་མཚན་དེ་རེད་བ། མ་གཏོགས་གཞན་ད་དམིགས་བསལ་དེ་དགག་པ་བྱས་ནས་ང་རང་ཚོ་ཉམས་ལེན་ལ་དམིགས་བསལ་ཕན་ཐོགས་ཅིག་མེད་པ་རྒྱུ་མཚན་དེ་རྒན་ལགས་ཀྱིས་གསལ་འདེབས་ཞུ་ཡ་གཅིག་བྱས། གཉིས་པའི་དོན་ལ་ད་ང་ཚོ་དེ་ད་དུས་རབས་11པ་གི་སྐབས་སུ་ཡིན་ན་ད་བདེན་པ་དེ་ལ་ཨ་ནི་རང་བཞིན་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཕྱེ། ཨ་ནི་རང་བཞིན་བདེན་པ་དེ་ལ་བདེན་པ་གཉིས་ཀྱི་རྣམ་གཞག་ཕྱེ། གནས་སྐབས་བདེན་པ་དེ་ལ་ཨ་ནི་བདེན་པ་བཞི་གི་རྣམ་གཞག་འདྲ། སྡུག་བསྔལ་བདེན་པ། ཀུན་འབྱུང་འགོག་བདེན་ལམ་བདེན་ཕྱེ་ཞིག་སླེབས་ཀྱི་འདུག་ལ། དེ་ཆ་ཚང་དེ་བདེན་པ་དེ་འབྲེལ་བ་ཡོད་རྒྱུ་ཞིག་སླེབས་ཀྱི་འདུག་ད་ལྟ་རྒན་གྱིས་དེ་རྗེ་ཙོང་ཁ་པ་གི་དགོངས་གཞི་འདྲ་བ་བྱས་ན། ཨ་ནི་ཤེས་བྱ་དེ་ལ་བདེན་པ་གཉིས་བཞག་པ་རེད། བཞག་པ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཤེས་བྱ་ཁོ་རང་དངོས་གནས་ད་ཉམས་སུ་བླང་ཡག་གི་རྟོགས་ཡག་འདྲ་བོ་དེ་ད་བདེན་པ་གཉིས་ཀྱི་རྣམ་གཞག་འདྲ་བོ་ཅིག་གསུངས། ད་དེ་འགྲེལ་བཤད་དེ་ཨ་ནི་རྒན་ཁྱེད་རང་གིས་ཨ་ནི་རིགས་པ་གི་རྩལ་འདྲ་བོ་བཏོན་པ་རེད་པས། ཡང་རྗེ་ཙོང་ཁ་པ་ཁོང་རང་གི་རྩལ་དུ་བཏོན་པ་རེད། ག་འདྲ་ཞིག་རེད་དེ་ཅིག་རེད་རེད་རེད། ལགས་སོ། ད་འདི་རེད། ཨ་ནི་ད་ལྟ་ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་བཞག་པ་དེ་རྗེ་རིན་པོ་ཆེ་ཐོགས་པ་མེད་རེད་དེ་ཟེར་གོ་མ་རེད། ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་སྲས་འཇམ་པའི་མདོ་དང་ད་ཁོ་ག་རེ་ཟེར་ན་འཇུག་པ་རང་འགྲེལ་ལ་སོགས་པའི་ད་དབུ་མའི་གཞུང་ཕལ་ཆེ་བ་ན་ཡོང་གི་རེད། དེ་ཡིན་ཤེས་ས་ཁ་ཐུག་མང་ཆེ་བ་ན་རེད། ད་ངས་ཞུ་ཡ་དེ་གཙོ་བོ་དེ་ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་བཞག་པ་དེ་བཞག་ཚུལ་དེ་རྗེ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་པ་ཆགས་ཀྱི་རེད་ཟེར་གོ་རེད། བཞག་ཚུལ་དེ་ག་རེ་རེད་ཟེར་ན། ཁོ་ཀུན་རྫོབ་ཡིན་ན་དོན་དམ་ཡིན་ན་ཡང་དོན་དངོས་ལ་དཔེ་དེ་དངོས་གནས་དྲང་གནས་ཀྱི་ཤེས་བྱ་ཡིན་དགོས་རེད། རྣམ་པ་ཐམས་ཅད་དུ་ཀུན་རྫོབ་ཟེར་དུས་སྐབས་ལ་སུ་གཅིག་བཀག་ཐུབ་ཀྱི་མ་རེད་ཀོ། ད་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་ཐུན་མོང་མ་ཡིན་པའི་གཅིག་ག་རེ་ཟེར་ན། སོ་སྐྱེ་གི་ཚད་མ་ཡིན་ན་འདྲ། འཕགས་པའི་ཚད་མ་ཡིན་ན་འདྲ། ཚད་མ་གཅིག་གིས་གྲུབ་བཞག་རྒྱུ་གི་དོན་དག་དེ་ཚད་མ་གཞན་པས་བཀག་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཀུན་རྫོབ་ཟེར་དུས་དངོས་གནས་དགོས་རེད་དེ། དོན་དམ་ཟེར་ཡ་དེ་དངོས་གནས་དགོས་རེད། ད་དངོས་ལ་གནས་དགོས་རེད་དེ། དངོས་གནས་ཡོད་རེད། ཤེས་བྱ་དངོས་གནས་རེད། འོ་དེ་རེད་ད། ད་དེ་འགྲོ་སྟངས་དེ་མི་འདྲ་བ་རེད་ཟེར་གོ་རེད་མ་གཏོགས། སྤྱིར་བཏང་ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་བཞག་པ་དེ་དག་དབུ་མ་སྔ་རབས་པའི་གཞུང་ཕལ་མོ་ཆེ་ནང་བཞག་གི་འདུག་ཡིན་ན་ཁོང་ཚོ་བཞག་སྟངས་མི་འདྲ་བ་དེ་ག་རེ་ཟེར་ན། དོན་དམ་གྱི་ལ་སླེབས་འོང་དུས་སྐབས་ལ། ཀུན་རྫོབ་དང་དོན་དམ་གྱི་དབྱེ་བ་ཕྱེ་ཡ་དོན་དམ་དེ་རྣམ་གྲངས་མ་ཡིན་པའི་དོན་དམ་ལ་བཞག་རྣམ་གྲངས་མིན་དོན་དམ་ལ་བཞག་དགོས་རེད་མ་གཏོགས། རྣམ་གྲངས་མ་ཡིན་པའི་དོན་དམ་དེ་ཤེས་བྱ་མ་ཡིན་པ་བཞག་དགོས་རེད་བ། སྤྲོས་པའི་མཐའ་ཐམས་ཅད་ལས་འདས་པའི་ཁོ་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་རྟོགས་ཟེར་དེ་རྟོགས་ཡ་གང་ཡང་མི་འདུག་ཨ་ཁོ། སེམས་དེ་སྤྲོས་པའི་མཐའ་ཐམས་ཅད་ལས་འདས་འོང་དུས་སྐབས་ལ་རྟོགས་པ་རེད་ཟེར་ནས་ཐ་སྙད་བཏགས་པ་མ་གཏོགས། དེ་མེད་དུས་ཁོ་ཤེས་བྱ་དངོས་གནས་ཆགས་ཐུབ་ཀྱི་ཡོད་མ་རེད། ཡང་ཅིག་རིགས་འགའ་ཞིག་གིས་བྱས་པ་ཡིན་ན་ནི། དགག་ཕྱོགས་ནས་རེད་མ་གཏོགས་སྒྲུབ་ཕྱོགས་ནས་མ་རེད་ཟེར་གི་འདུག་སྒྲུབ་ཕྱོགས་ནས་ཁོ་དེ་ཤེས་བྱ་རེད་ལབ་ཐུབ་ཀྱི་མ་རེད། ངའི་གོ་བ་ལེན་སྟངས་དེ་རེད་ད། ད་ལྟ་ཀུན་མཁྱེན་མང་པོ་རིན་པོ་ཆེ་ཁོ་རང་ཚོ་གི་གསུང་དུས་སྐབས་ལ་དགག་ཕྱོགས་ནས་གསུང་ཡ་དེ་ངའི་གོ་བ་ལེན་སྟངས་དེ། མཐའ་དང་པོ་བཀག་གཉིས་པ་བཀག་གསུམ་པ་བཀག་བཞི་པ་བཀག་དུས་སྐབས་ལ་ཅིག་བཀག་ཟེར་ཡ་ཅིག་བཀག་ཅིག་ཅིག་ད་ཡོད་ཟེར་གི་རེད་བ། དེ་འདྲས་ཅིག་སླེབས་ཀྱི་ཡོད་རེད་བ། དེའི་ཆ་ནས་མ་གཏོགས་ཚུར་འགྲེལ་ཡག་གི་ཕྱོགས་ནས་ཡོད་མ་རེད་བ། དེ་འདྲས་བཞག་ཐུབ་ཀྱི་མི་འདུག་དེ་རེད། ཨ་ནི་སྤྱིར་བཏང་རྒན་གྱིས་གསུངས་པ་ནང་བཞིན་སྤྱིར་བཏང་དུ་ཁོ་བདེན་པ་ཟེར་ཡ་དེ་ལ་དབྱེ་བ་མང་པོ་ཡོད་རེད། དཔེར་ན། ང་ཚོ་ཡབ་སྲས་མཇལ་བའི་མདོ་གི་ནང་ལ་བདེན་པ་ལ་དབྱེ་བ་དེ་ལ་བཅུ་བཞི་བཞག་ཡོད་རེད། ས་བཅུ་པའི་མདོ་ལ་ནང་ལ་བདེན་པའི་དབྱེ་བ་དེ་ལ་བཅུ་བཞག་ཡོད་རེད། དེའི་ནང་ལ་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་བྱས་ནས་ཁོ་བདེན་བཞི་གི་དབྱེ་བ་དེ་ཡོད་རེད། བདེན་པ་གཉིས་ཀྱི་དབྱེ་བ་དེ་ཡོད་རེད། ཡང་དབྱེ་བ་འདྲ་མ་འདྲ་ཡོད་རེད། དེ་འདྲས་ཡོད་ཆོག་གི་རེད། ད་ལྟ་ང་ཚོ་བཤད་བསྡད་པ་དེ། ཁོ་ད་ལྟ་རྒན་གྱིས་དེ་གསུངས་དུས་སྐབས་ལ་བུམ་པ་འདྲ་བོ་ཅིག་དབྱེ་གཞི་བཞག་ནས་དེའི་སྟེང་གི་བདེན་པ་གཉིས་གཏན་འབེབས་བྱས་ཡ་དེའི་དབྱེ་བ་དང་དབྱེ་གཞི་སྐད་ཆ་དེ་བཤད་དགོས་པ་མ་རེད། ཁོ་རང་ངོ་བོ་ལ། བདེན་གཉིས་དབྱེ་གཞི་བཞག་རེད་བ། དེ་ལ་ཕར་ངོ་བོའི་སྒོ་ནས་དབྱེ་བ་ཕྱེ་ཡ་གཉིས་དེ་ལ་སྐད་ཆ་བཤད་དགོས་པ་རེད། དེ་བྱེད་དུས་སྐབས་ལ་དེ་འདྲའི་སྐོར་ལ་བྱེད་དུས་སྐབས་ལ་ཏོག་ཙམ་ཅིག་ཡང་མཐུན་མ་མཐུན་གྱི་རྣམ་གཞག་དེ་ཡོང་གི་ཡོད་རེད། ད་སྐད་ཆ་རྡོག་རྡོག་བཤད་པ་ཡིན་ན། ལགས་སོ་ལགས་སོ་ལགས་སོ། སྐད་ཆ་རྡོག་རྡོག་བཤད་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོས་ང་ཚོ་མདོ་ལ་ཡོད་མཁན་གྱི་ཅོག་ཙེ་དང་གཏོང་ཡག་དང་དེ་བཞུགས་ས་གི་དེ་གཙུག་ལག་ཁང་དང་བསྡད་ས་དང་གྱོན་རྒྱུ་དང་ཟ་རྒྱུ་དང་སོགས་མེད་རེད་ལབ་ཐུབ་ཀྱི་ཡོད་མ་རེད། ཡོད་པ་མ་རེད་ལབ་ཐུབ་ཀྱི་ཡོད་མ་རེད། ད་དེ་ཡོད་པ་མ་རེད་ལབ་ཐུབ་པ་ཡིན་ན་སྔ་རབས་པའི་ལྟ་གྲུབ་དང་གཅིག་པ་ཆགས་ཀྱི་རེད། དེ་ལབ་ཐུབ་ཀྱི་ཡོད་མ་རེད། དེ་ཡོད་རེད་ཟེར་གྱི་ཡོད་རེད། དེ་ཡོད་པའི་ཐོག་ནས་ད་དུང་དེའི་སྒང་ལ་ཆགས་སྡང་དང་ཉོན་མོངས་ཐམས་ཅད་དང་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ཡིན་ངེས་ཀྱི་ངོས་འཛིན་གཞན་པ་ཞིག་འདུག་ཟེར་གྱི་ཡོད་རེད། ད་ཡོད་དོ་དེ་ད་གིན་ད་ང་ཚོ་ལུང་པ་ཁུ་བཤད་དེ་རོ་འདི་རེད། ལགས་སོ། ཨ་ནི་དེ་གོང་ནས་དེ་རྒན་ད་དེ་ཀ་བ་བུམ་པ་ལ་སོགས་པ་དེ་ད་ཀུན་རྫོབ་བདེན་པ་གཙོ་བོ་དེ་ཀུན་རྫོབ་བདེན་པ་ཡིན་པ་སྒྲུབ་བྱེད་འདྲ་གཙོ་བོ་དེ་རེད་འདུག་ལ། དེ་ཅི་ད་ཀུན་རྫོབ་བདེན་པ་ཡིན་པ་དེ་ད་རྗེ་ཙོང་ཁ་པ་དམིགས་བསལ་ཡིན་ན་དྲན་དེ་སྔོན་ལ་ང་རང་ཚོ་གཞུང་ལ་རེད། དུས་རབས་11་དུས་རབས་11་སྐབས་སུ་རེད། 11་གི་12་བར་དག་ལ་འཛུལ་ཞིང་ཨ་ནི་དབྱིག་རིགས་སྟོན་པ་18་ནས་སྟོན་པ་བརྒྱད་པ་ དེ་ཚོ་རེད། དེ་ཚོ་དང་ཨ་ནི་མང་པོ་ཞིག་ནང་ལ་ཨ་ནི་དཔེར་ན་ཀུན་རྫོབ་བདེན་པ་ཁོངས་སུ་བསྟན་གྱི་འདུག་ང་ཚོ་ཀ་བ་བུམ་པ་ལ་སོགས་ཚང་མ་ཀུན་རྫོབ་བདེན་པ་ཡིན་པ་བསྟན་གྱི་འདུག་ཀུན་རྫོབ་བདེན་པ་ཡིན་པ་བསྟན་ཚུལ་དེ། དེ་དམིགས་བསལ་རྗེ་ཙོང་ཁ་པ་གི་ཁོང་རང་གི་ཟབ་དོན་འདྲ་པོ་ཞིག་དེ་མ་རེད། དེ་མ་རེད། དེ་ཟེར་དགོས་མ་རེད། ད་དེ། ད་དེ་འདྲ་ཡིན་ས་རེད། ད་ལྟ་དེ་གཙོ་བོ་བདེན་པ་གཉིས་ཀྱི་དེ་ས་གསུང་ཡ་བདག་ཅག་སྟོན་པའི་བཀའ་ནས་ཡ་ད་གསལ་གསལ་བྱས་ནས་གསུངས་ཚར་བ། རེད། ཡིན་ན་ཡ་ད་ཞལ་མཚམས་བྱས་ཏེ་ཤེས་བྱ་ཡིན་མ་ཡིན་གྱི་དེའི་སྐབས་ལ་ཡ་ད་རྒན་གྱིས་གསུང་ཡ་འདི་གསུང་དགོས་རེད། ད་ད་བོན་པོ་དགེ་བཤེས་ལགས་ཀྱིས་གསུང་ཡ་ཡིན་ན་ཡ་ཁོ་གཞན་ཆགས་འདུག་ད་དྲི་བ་གཞན་དག་ཞིག་བཏང་ན། ལགས་སོ། ད་ལྟ་ང་གི་དྲི་བ་དེ་ག་རེ་ཡིན་ཞུ་བ་ན་དེ་ག་ང་ཞུ། ང་དེ། དང་པོ་དེ་ལ་རྒན་གྱིས་ད་གིན་ཞུས་ལན་བདུད་རྩི་སྨན་མཆོག་ཕྱོགས་ལ་གསུངས་སོང་བ་ལ། འོ་ད་འདི་དེ་ག་རང་ངོས་ལེན་ཞུ་གི་ཡོད་ཞུ་ཡིན། ཞུས་ལན་བདུད་རྩི་སྨན་མཆོག་དེ་རྗེ་རིན་པོ་ཆེས་གསུངས་ས་ནས་རེད་མི་འདུག་རེད་རེད་རེད། ད་དེ་ཅིག་གི་དེང་སང་འཁྲུལ་གཞི་འདྲ་མང་པོ་མཇལ་ཡོང་གི་འདུག་དེ་ཞིབ་འཇུག་གི་ཐོག་ནས་བསམ་བློ་བཏང་ན་ཡང་ཞུས་ལན་བདུད་རྩི་སྨན་མཆོག་དེ་རྗེ་རིན་པོ་ཆེས་གསུངས་མ་ཡིན་པ་དཔེ་གསལ་པོ་རེད། ད་དེ་ཐུགས་དོགས་ཆུད་ནས་གོ་གི་མི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ངས་ཞུ་ཡ་དེ་ཤོག་གྲངས་415་ལ་ཅིག་གཟིགས་དང་རྒན། ད་འདི་ཅན་415་དེ་འདི་ངའི་དཔྱད་རྩོམ་རེད། ངས་འདི་ན་ཅིག་བཀོད་ཡོད་རེད། གཙོ་བོ་དེ་ད་ངས་ད་ལྟ་ག་རེ་ཞུ་ཡ་ཡིན་ཟེར་འོང་དེ། དོན་དམ་པར་ཡིན་པའི་གི་ད་དེ་ཙང་དེ་དཀའ་ངལ་རྙོག་དྲ་སེལ་ཡ་ཟེར་གལ་ཡོད་མ་རེད། ད་ག་རེ་ཟེར་འོང་དེ་རྗེ་བདག་ཉིད་ཆེན་པོ་གི་ལྟ་གྲུབ་བཞེད་བསམ་ངས་ཏོག་ཙམ་ཧ་གོ་གི་རེད་བ་ལ། ངས་དེ་རིང་ཞུ་དགོས་ཡ་ཅིག་ཡོད་རེད་བ། ཨོ་ད་ངས། དཀོན་མཆོག་བསྟན་འཛིན། རྒན་དཀོན་མཆོག་བསྟན་འཛིན། བྱས་ཙང་ངས་དེ་རིང་འདི་ནང་ཞུ་དགོས་ཡ་དེ། རྗེ་ཙོང་ཁ་པ་ཆེན་པོ་ཕེབས་ནས་ལོ་600་ཕྱིན་པ་རེད། དེ་བར་ས་ལ་ལ་རྩོད་གླེང་མང་པོ་བྱུང་བ་རེད། ཡིན་ན་ཡང་། ཨོ་དཔེ་ཡག་པོ་འདུག་དཀའ་ངལ་ཟེར་ན་མི་འདུག་ཅིག་ཚང་མའི་གི་བཞེད་པ་ཕྱོགས་གཅིག་ཆགས་དགོས་ཡ་དང་ཚང་མའི་བཞེད་པ་ཡང་ཕྱོགས་གཅིག་ཆགས་དགོས་ཡ་དེ་ཡོད་མ་རེད། དེ་དམིགས་ཡུལ་མ་རེད། ལགས་སོ། དམིགས་ཡུལ་དེ་ག་རེ་རེད་ཟེར་ན། ཐུན་མོང་གི་མི་མཐུན་པ་ཡོད་པའི་དོན་དག་དེ་ང་ཚོ་ཚང་མའི་ཕན་ཚུན་རྒྱུས་ཡོད་ངེས་ཀྱི་ཆགས་པ་ཡིན་ན། ལགས་སོ་ལགས་སོ། དེ་དགོངས་པ་བཞེས་ས་དེ་ག་འདྲ་ཡིན་མིན་དེ་གསལ་པོ་ཅིག་ཆགས་སོང་བ་ཡིན་ན། ལགས་སོ་ལགས་སོ། ཨ་ནི་ཁོ་རང་ལ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་དེ་ང་ཚོ་ངོ་འཕྲོད་ཐུབ་ཀྱི་རེད་བ། དེ་གནད་འགག་གཅིག་རེད། གནད་འགག་གཉིས་པ་དེ། ང་ཚོ་གཅིག་ལྟ་གྲུབ་ཟེར་ཡ་དེ་ཡང་འཕེལ་རིམ་གྱི་ནང་ལ་འཕེལ་བ་ལ་ག་འདྲ་དགོས་རེད། ཚང་མ་ཚུལ་མཐུན་བྱས་ནས་ཡང་འཕེལ་དགོས་རེད། དེ་དོན་དག་རེད་མ་གཏོགས་ཅིག་ཨ་ནི་གཞན་པ་ཨ་ནི་མི་དང་ཀུན་སློང་གི་ཡོད་མ་རེད། ངས་དྲི་བ་ངས་གཅིག་དེ་རེད་བ། ལགས། དཔེར་ན་ངས་ནང་ཆོས་དེ་བསམ་བློ་བཏང་གི་ཡོད། ང་ཚོ་ནང་ཆོས་གྲོགས་པོ་ཅིག་བསྒྲིགས་པ་ཡིན་ན་ཡང་རྒན་གསན་དང་། གནད་འགག་ཆེན་པོ་ཡིན། གྲོགས་པོ་ཅིག་བསྒྲིགས་པ་ཡིན་ན་ཡང་ཕན་ཚུན་ཨ་ནི་བརྗེ་ལེན་བྱེད་དགོས་རེད་བ། ཁྱོད་རང་བསམ་བློ་གཏོང་སྟངས་ག་རེ། ངའི་བསམ་བློ་གཏོང་སྟངས་ག་རེ། ཁྱོད་རང་ལ་བསམ་བློ་དང་ངའི་བསམ་བློ་མི་མཐུན་པ་ཡོད་རེད། མི་མཐུན་པ་ཡོད་རེད་དེ་ཁྱོད་རང་ལ་དགོངས་པ་བཞེས་ས་ཡག་པོ་ཞིག་འདུག་བ་ཟེར་ནས་བརྗེ་ཡས་ཆགས་སོང་ན་གྲོགས་པོ་ནང་ཚ་ཆགས་ཀྱི་རེད། བརྗེ་ཡས་ཆགས་པ་ལ་བཤད་རེས་བྱེད་དགོས་རེད་བ། དེ་ནང་བཞིན་ང་ཚོ་ཕྱོགས་ཚང་མའི་གི་གནས་ཚུལ་དེ་སྔ་ཕྱི་གི་ཁྱད་ཆོས་མཐུན་སྒྲིལ་མཐུན་ལམ་ཡོང་ཡག་གི་རྩ་བ་དེ་རིག་པའི་གཞུང་ལུགས་དེ་ག་རེ་རེད་ཟེར་ན། ཕན་ཚུན་ལྟ་གྲུབ་བགྲོ་གླེང་ཡག་པོ་བྱས་དེ་འདྲ་བྱེད་ཐུབ་པ་ཡིན་ན། བརྗེ་ཡས་ཆགས་པ་ཡིན་ན། ཨ་ནི་དངོས་གནས་དོན་དམ་པའི་འདི་ནི་ཨ་ནི་དད་པ་དང་དག་སྣང་དང་མཐུན་ལམ་དེ་ཡོང་གི་རེད་མ་གཏོགས། ཁྱོད་རང་གིས་དེ་སྐོར་སྐད་ཆ་ཅིག་བཤད་མ་འོང་བཤད་ན། ཕྱི་ལོགས་མི་མཐུན་པ་ཆགས་པ་རེད། དེ་འདྲ་བྱས་ན། ལགས་སོ་རྒན་ལགས། ནང་ལོགས་ལ་ཡོད་བསྡད་པའི་ན་ཚ་དེ་ལྷག་བསྡད་ཀྱི་རེད། ལགས་སོ་རྒན། རྒན་གྱིས་གསུངས་པ་དེ་ལ་རྒྱབ་སྐྱོར་100%་ཞུ་ཡིན་ཞུ་ཡིན། ད་འདི་དངོས་གནས་རེད། ད་ང་དེ་ག་རང་དྲན་གི། རྒན་གྱིས་གསུངས་པ་ནང་བཞིན། ཨ་ནི་ལྟ་བའི་བཞེད་བསམ་གྱི་ཐོག་ལ་ཕྱོགས་གཅིག་ནས་ད་སྙན་ངག་འདྲ་རེད་དྲན་གྱི་ཡོད་རེད། ངས་ཅིག་དགོངས་པ་གཅིག་སྒྲུབ་ཟེར་ཡ་དེ་དགོངས་པའི་ཉམས་མྱོང་བྱས་ན་དངོས་གནས་ཡིན་ས་རེད། ད་དེ་ཉམས་མྱོང་སོ་སོར་མི་ཡོང་དེ་མགོ་ཚོས་ཀྱི་མི་འདུག་སོ་སོའི་ཉམས་ལེན་དགོངས་མྱོང་མི་འདུག་འདི་ཡིན་ས་རེད། དེ་གཞུང་ཁུངས་གཏུགས་ནས་འགྲོ་འོང་དེ་མི་འདྲ་ས་མི་འདྲ་ས་བཤད་དགོས་ཀྱི་རེད། ད་ཚང་མ་གཅིག་ཟེར་ནས་བཤད་དགོས་ཡ་ཁོ་ར་ཡོད་མ་རེད། འདི་ཕྱོགས་ཁ་མ་མི་འདྲ་བ་ཁ་ཁ་རེད། ད་འདིའི་ཐོག་ལ་རྒན་གྱིས་གསུངས་པ་ལ་ངས་100%་རྒྱབ་སྐྱོར་ཞུ་གི་ཡོད་རེད་བ། ཨ་ནི་ད་གིན་ཞུས་ལན་བདུད་རྩི་སྨན་མཆོག་ལ་དེ་ག་རང་རེད། དེ་ནས་ལྟ་བའི་བཞེད་བསམ་ལ་འདྲ་གི་མ་རེད། ཁོ་རང་མི་འདྲ་ས་མི་འདྲ་ས་གསུངས་ཡོང་གི་རེད། རྗེ་རིན་པོ་ཆེ་ཁོ་རང་གི་བཞེད་སྟངས་ཁ་ཁ་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་སྔ་རབས་པ་དང་འདྲ་གི་འདུག་ཟེར་ཨུ་ཚུགས་རྒྱག་དགོས་ག་གལ་མི་འདུག་ཡིན་ནའི་ད་ངས་དྲི་བ་གཉིས་ཞུ་ཡ་དེ་རྒན། ད་ལྟ་415་ལ་ངས་ད་ལྟ་དེ་ཟླ་བ་གྲགས་པ་གི་རིགས་པ་60་པའི་འགྲེལ་པ་བྱས། སྟོང་ཉིད་70་པའི་འགྲེལ་པ་གཉིས་ཁུངས་དྲངས་ཡོད་རེད། ད་རིགས་པ་60་པའི་འགྲེལ་པ་དེ་སྔ་འགྱུར་ཆགས་བསྡད་རེད། སྟོང་ཉིད་70་པ་དེ་ཕྱི་འགྱུར་རེད་བ། ད་འདི་གཉིས་ནང་ལོགས་ལ་གཅིག་གཟིགས་དང་རྒན། ངས་འདི་ད་ལུང་ཁུངས་དེ་ཚོ་ཡང་དཔེ་མི་འདྲ་བ་ཁག་གཉིས་རེད་བ། བསྟན་འགྱུར་ཁག་གཉིས་རེད་བསྡུར། ཨ་ནི་ལེགས་སྦྱར་ལ་ཡོད་པ་སོགས་ལེགས་སྦྱར་དེ་ཚོ་ཚང་མ་སྐད་འདུག་ཞུས། ད་འདི་ནང་ལོགས་ལ་རྒན་གྱིས་ད་འགྲེལ་བཤད་རྒྱག་ཡ་ཡོད་པ་ད་100%་རེད། ཡིན་ནའི་རྗེ་རིན་པོ་ཆེ་བཞེད་བསམ་ད་ཏིས་ཅིག་ག་ལ་བར་ཐད་ཀྱི་མི་འདུག་ཞུ་གི་ཡོད་མ་རེད། ད་ངས་ཡིན་ནའི་གོ་བ་རྒྱག་ཡ་ལ་ག་འདྲས་རྒྱབ་ཀྱི་ཡོད་ངས་འདི་ཞུ་གི་ཡོད། ད་འདི་ལ་ཅིག་གཟིགས་དང་། འདི་ལ་རིགས་པ་60་པའི་འགྲེལ་པ་ནང་ལོགས་ལ་དེ་འདྲ་ཡོད་རེད་རོ། གཅིག་སྐྱེ་བ་ངོ་བོ་ཉིད་མེད་ཀྱང་བླ་སྟེ། ཐ་སྙད་དུ་གཟུགས་སྐྱེ་ཚོར་བ་སྐྱེ་འདུ་ཤེས་སྐྱེ་ལབ་ན་ལམ་ལོག་པར་འགྲོ་གི་རེད་ཟེར། ཆོས་ཐམས་ཅད་དོན་དམ་པར་མེད་པ་རེད་ཟེར། མེད་པ་ཡིན་ན་བླ་སྟེ་ཟེར། ཡིན་ནའི་ཐ་སྙད་དུ་གཟུགས་ཡོད་སྒྲ་ཡོད་དྲི་ཡོད་འགྲོ་གི་བྱས་ན་ལམ་ལོག་པ་ལ་འགྲོ་གི་རེད་ད་ཟེར་འདྲ་པོ་དང་། དེ་ག་ན་ད་གོ་བ་རྒྱག་ཡ་ཡོད་རེད། ད་དེ་ཡོད་པ་རེད། ད་དེ་དོགས་པ་དགོས་མ་རེད། དེ་ག་ནང་བཞིན་སྟོང་ཉིད་70་པའི་འགྲེལ་པ་ནང་ལོགས་ལ་དེ་ག་རང་ཡོད་རེད། སྟོང་ཉིད་70་འགྲེལ་པ་ནང་ལོགས་ལ་ད་གང་ལྟར་རྒན་གྱིས་ཅིག་གཟིགས་དང་415་ལ་ཡོད་རེད། ཡ། དེ་ཚོ་གོ་བ་རྒན་ལ་ཡོད་པ་ཅིག་མདོར་ན་ངས་དཀའ་ངལ་འདི་གི་ཐོག་ནས་ག་རེ་དྲན་གྱི་འདུག་ཟེར་འོང་དེ་རེད་བ། རྗེ་རིན་པོ་ཆེ་ལྟ་བ་ལ་དགག་པ་རྒྱག་གི་ཡོད་མ་རེད། ད་ཁོ་རང་དགོངས་པ་བཞེས་སྟངས་ཁ་ཁ་ཡོད་རེད་བ། རེད་དེ་ཡིན་ན་ཡང་ད་གཅིག་ད་ལྟ་དགག་པ་གཉིས་ཀྱི་རྣལ་མ་ཡོད་ཕྱིན་ཆད་ནས་བཟུང་ནས་ད་ག་རེ་ཟེར་དགོས་རེད། སྔ་འགྱུར་གྱི་ལུགས་ལ་ཡིན་ག་བྱས་ན་ད་གནས་ལུགས་ལ་རྩ་ནས་སླེབས་ཡ་ཁོ་རང་ཡོད་མ་རེད་ད། ད་འདི་འགྲིག་སྒྲིབ་པ་སྤང་ཡ་སྲིད་ཀྱི་མ་རེད། ད་ངས་ལན་ཞུ་གི། མཁྱེན་གྱི། ལགས་སོ་ལགས་སོ། ད་ངས་ལན་ཞུ་གི་བྱས། ལན་ཞུ་གི། ལགས་སོ་ལགས་སོ། ད་ང་ཚོ་ཅིག་ཚིག་ཟིན་ལ་མི་མཐུན་པའི་ལུང་དུ་བའི་བརྒྱ་ཕྲག་སྟོང་ཕྲག་དྲངས་ཡོང་འདུག་ད་དེ་ཕན་གི་མི་འདུག་དཔེར་ན་ཆ་བཞག་ན་སྟོང་ཉིད་70་པ་ནང་ག་རེ་གསུངས་པ་རེད་ཟེར་ན། ཁྱོད་རང་གསལ་ཡ་གསལ་པོ། དངོས་པོ་ཐམས་ཅད་རང་བཞིན་གྱིས་སྟོང་པ་ཡིན་པའི་དངོས་རྣམས་ཀྱི། བསྟན་བཅོས་འདི་ནི་དེ་བཞིན་གཤེགས། མཚན་མ་མེད་པ་ཉེ་བའི་སྟེ། དམ་པའི་དོན་ནི་འདི་ཟེར་ཏོ། དེ་དུས་བདེན་པ་ཟེར་ཡ་དེ་དེ་ལས་ལྷག་པ་ཡོད་མ་རེད་ཟེར། རང་བཞིན་གྱིས་གྲུབ་པ་བཀག་ཚུལ་མ་གཏོགས། རང་འགྲེལ་ནང་ལ་ག་རེ་ཡོད། ཟླ་བ་གྲགས་པའི་སྟོང་ཉིད་70་པའི་འགྲེལ་པ་ནང་ག་རེ་ཡོད་རེད། དོན་དམ་པ་ཞེས་བྱ་བ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་ངོ་ཞེས་བྱ་བ་འདི་ཙམ་དུ་ཟད་དོ། དེ་མ་གཏོགས་ད་ཙམ་སྒྲ་དེ་ག་རེ་རེད། ཟད་ཟེར་དེ་ག་རེ་རེད། དེ་མ་གཏོགས་དེ་ལས་གཞན་པའི་གི་དེ་དོན་ཡོད་མ་རེད། ད་དེ་དང་དེ་ལྟ་བུའི་གི་དེ་ལུང་འདྲེན་ཧ་ཅང་མང་པོ་ཡོད་རེད། དཔེར་ན་ངས་དེ་ནང་ལ་གནད་འགག་ཆེ་བའི་ཚིག་དེ་ཡི་གེ་ནག་པོ་བཀོད་བཞག་རྒྱུ་ཅིག་དེ་ཅི་ཟེར་དེ་རྒན་ཟླ་བ་ཚེ་རིང་ད་ཞེ་དྲག་མི་འདུག་དུས་ཚོད་མི་འདུག་ད་དྲི་བ་གཅིག་བཏང་ན་ཨ་ནི། ད་ཁོ་རང་གི་ཡང་མིན་ན་ད་གི་ཀུན་རྫོབ་ཏུ་ཟ་དེ་གི་ལན་སྐྱོན་བཞག་གི་ཡིན་ན། ད་ལྟ་ག་ས་ཀུན་རྫོབ་ཏུ་ཡོད་པ་ཐིག་མ་རེད་ཟེར་གི་ད་ཅིག་ལུང་དྲངས་གནང་སོང་ཨ། འོ་དེ་ལན་སྐྱོན་བཞག་གི་ཡིན་ན། བྱས་ཙང་འདི་འོ་དེ་ཞུ་གི་ཡོད། འོ་དེ་ཞུ། བྱས་ཙང་དཔེར་ན་ཆ་བཞག་ན་ང་ཚོ་རྩོད་ཟློག་རང་འགྲེལ་ནང་འདི་ཡོད་རེད། འགའ་ཞིག་ན་རེ་ལྷན་སྐྱེས་ཕྱི་ན་མེད་བཞིན་དུ་ཕྱི་ན་ཡོད་དོ་ཞེས་ཟེར་བ་དང་། དེ་ལ་ཁ་ཅིག་ན་རེ་མེད་དོ་ཞེས་ཟེར་བ་ན། ཚིག་དེ་གིས་ལྷན་སྐྱེས་མེད་པ་མི་བྱེད་ཀྱི་ལྷན་སྐྱེས་ཕྱི་ན་མེད་པ་བསྟན་པ་ཙམ་མོ་ཟེར་དེ་དཔེ་རེད། ལྷན་སྐྱེས་ཡོད་མེད་བསམ་བློ་བཏང་མཁན་དེ་གིས་ལྷན་སྐྱེས་དེ་ཕྱི་ན་ཡོད་པ་བཀག་པ་རེད་མ་གཏོགས་ལྷན་སྐྱེས་བཀག་པ་མ་རེད་ད་ཟེར། དེ་ནང་བཞིན་འོ་དེ་ནང་བཞིན་བྱས་ནས་དཔེ་སྦྱར་འོང་དུས་སྐབས་ལ་གཟུགས་སོགས་ཀྱི་ཆོས་དེ་གི་དེ་རང་བཞིན་གྱིས་གྲུབ་པ་བཀག་པ་རེད་མ་གཏོགས་བཀག་པའི་རིགས་པ་དེ་གིས་གཟུགས་སོགས་བཀག་གི་ཡོད་མ་རེད། དེ་ཁོ་ཚིག་གསལ་པོ་འདུག་བ། རྒན་ཟླ་བ་ཚེ་རིང་ལ་འགྲིག་ཟེར་ད་དྲི་བ་གཅིག་དེ་ནི། ལགས་སོ། ད་ལྟ་ང་གི་དྲི་བ་དེ་ག་རེ་ཡིན་ཞུ་བ་ན། ད་ལྟ་རྒན་གྱིས་གསུངས་དུས་ཨ་ནི་ད་སྤྲོས་པའི་མཐའ་བརྒྱད་དང་བྲལ་བ་དོན་དམ་དུ་ཁས་ལེན་པའི་དབང་དུ་བྱས་སོང་བ་ཡིན་ན། ཨ་ནི་ག་རེ་གསུངས་དུས་ཨ་ནི་ད་དོན་དམ་རྟོགས་པ་མ་གཏོགས་པའི་དོན་དམ་ག་རེ་ཟེར་ན་རྟོགས་ཡ་ཅིག་མི་འདུག་གསུངས་སོང་བ། ད་དེ་གསུང་ཡ་དེ་ག་རེ་གསུངས་དུས་ད་ཡོད་མཐའ་བཀག་པའི་རྒྱུ་མཚན་རེད་པས། ཡོད་མཐའ་བཀག་པའི་རྒྱུ་མཚན་ཡིན་ན་ཨ་ནི་མཐའ་བརྒྱད་དང་བྲལ་དུས་ག་ལ་མེད་མཐའ་ཡང་བཀག་གི་འདུག་ག་རེ་ཟེར་ན་མེད་པ་མ་ཡིན་འཁོར་འདས་ཀུན་གྱི་གཤིས་ལ་ནི་མེད་མཐའ་ཡང་བཀག་གི་འདུག་དེ་འདི་ག་ལ་ཨ་ནི་ད་རྟོགས་ཡ་མི་འདུག་ཟེར་བ་དེ་ག་འདྲ་བྱས་ནས་ཁུངས་སྐྱེལ་དགོས་དེ་གཅིག་རེད་བ། ཨ་ནི་ད་ལྟ་ཟུར་གཅིག་ལ་ག་རེ་ཡིན་ཞུ་བ་ན། ད་ལྟ་ཨ་ནི་ད་ཡོད་པ་དང་མེད་པ་ཟེར་རྣམ་གཞག་བྱས་པ་དེ་ཨ་ནི་སོ་ཐ་སྙད་པའི་ཚད་མས་བཞག་དགོས་རེད་བ། དེ་འདྲའི་བཞག་པ་ཡིན་ན་ད་ལྟ་ང་ཚོས་འདུག་སྐབས་སུ་ག་རེ་ཟེར་ན་ཨ་ནི་ད། ཨ་ནི་ག་རེ་ཟེར་དུས་འདི་ལབ་གི་འདུག་ཨ་ནི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་བརྗོད་མེད་ལབ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་གང་ལ་དཔེར་ན་ཨ་ནི་རྩ་བའི་བརླན་གཤེར་ཕོར་པ་གང་ལྟ་བུ་ཅིག་ཡིན་པ་ཡིན་ན་ང་ཚོ་མིའི་ངོས་ནས་ཆུ་རེད། ཡི་དྭགས་ཀྱི་ངོས་ནས་རྣག་རེད། ལྷ་ཡི་ངོས་ནས་གསེར་རེད། ཡིན་ན་ཡང་ཨ་ནི་ད་གང་གང་དུ་མ་བྱས་པའི་ག་རེ་རེད་ཟེར་ཡོང་དུས་བརྗོད་དུ་མེད་པ་ཆགས་བསྡད་ཡོད་རེད་ཟེར། ང་ཚོ་དེ་འདྲ་ཅིག་འགྲེལ་དགོས་རེད་བ། དེ་འདྲ་ཡིན་དུས་ག་རྒན་གྱིས་དེ་ལ་འགྲེལ་སྟངས་ག་འདྲ་ཅིག་ཡོད་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ངས་དེ་ཟེར་གོ་བར་ད། ང་ཚོ་དཔེ་ད་མདོ་བཀའ་འགྱུར་བསྟན་འགྱུར་ད་དཔེ་ད་བརྒྱ་ཕྲག་མང་པོའི་ནང་ལ་དེ་དོན་བདེན་པ་ཟེར་ཡ་དེ་ཚུར་རྟོགས་རྒྱུ་ཡོད་པ་གསུངས་བསྡད་ཡོད་རེད་བ། དེ་གསུངས་བསྡད་དུས་སྐབས་ལ་ཨ་ནི་སྤྲོས་པའི་མཐའ་ཐམས་ཅད་ལས་འདས་པའི་དབྱིངས་ལ་གནས་ཡོང་དུས་སྐབས་ལ་ཡུལ་མེད་མཁན་ཆགས་འགྲོ་རེད་ད་ཁོ། གང་ལྟར་ཀྱང་ཡུལ་གཅིག་ཡོད་ཚད་ཡི་གཞི་ཀུན་ནས་མཚན་འཛིན་ཆགས་བསྡད་ཡོད་རེད། དེ་རྟགས་ལ་ཞུ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ནས་ཁོ་ཡུལ་མེད་ཅིག་རེད་ཟེར། ཡུལ་མེད་ད་རྡོག་རྡོག་བྱས་པ་ཡིན་ན་དེ་དོན་བདེན་པ་ཟེར་དེ་མཐའ་མ་ལ་ག་གེ་མེད་མཁན་ཆགས་འགྲོ་རེད། དེ་ང་རང་སོ་སོ་ཏོག་ཏོག་དེ་ལ་ག་རེ་དཀའ་ངལ་འཕྲད་དགོས་པ་རེད་ཟེར་ན། སྟོང་ཉིད་ཀྱི་ལྟ་བ་སྒོམ་པ་དེ་གིས་སྤྲོས་བཅས་ཀྱི་སྟོང་ཉིད་ཀྱི་ལྟ་བ་སྒོམ་པ་དེ་གིས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ཤུགས་ཆེ་རུ་འགྲོ་བ་ལ་མི་ཕན་པ་ཅིག་ནི་དེ་འགོག་གི་འདུག་དྲན་དགོས་པ་རེད། ང་རང་གི་ངའི་དོགས་པ་རེད་ད། ག་འདྲས་སེ་འགོག་གི་རེད་ཟེར་དུས་སྐབས་ལ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྐྱེ་བོ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པའི་བྱ་བ་ཕར་མཛད་དགོས་རེད་བ། ལྟ་མའི་གྲོགས་བྱེད་འོང་དུས་སྐབས་ལ་ག་རེ་ཟེར་ན་ཡོངས་རྫོགས་བཀག་དགོས་རེད་བ། ཚང་མ་ཕར་བཀག་དགོས་དུས་སྐབས་ལ་དེ་གིས་ནི་ཤེས་རབ་དེ་གིས་དེ་ནི་མཐའ་གོང་འཕེལ་དུ་འགྲོ་བ་ལ་ཕན་གི་འདུག་བས། ངས་བསམ་བློ་བྱས་ན་ཕན་ཐོགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་སྤྲོས་བཅས་ཟེར་ཡ་དེ་སྐད་ཆ་དེ་བཤད་འོང་དུས་སྐབས་ལ་སྤྲོས་པའི་མཐའ་ཐམས་ཅད་ལས་འདས་པའི་དབྱིངས་དེ་ཁོ་མེད་དེ། ཨ་ནི་ཁོ་ཤེས་བྱ་རེད་ཟེར་ཡ་དང་བདེན་པ་གཉིས་ཡོད་རེད་ཟེར་བདེན་པ་གཉིས་རྟོགས་པའི་ཆེད་དུ་དཔེ་ད་ཚོགས་བསགས་སྒྲིབ་སྦྱོང་བྱེད་ཀྱི་རེད་ཟེར་ཡ་དང་དེ་སྐད་ཆ་ཚང་མ་དེ་ཏག་ཏག་སེམས་ལ་ཡག་པོ་ཅིག་འཁོར་ཐུབ་ཀྱི་མི་འདུག་དེ་གཅིག་རེད། ལགས་སོ་རྒན། ད་ཨ་ནི་རྒན་ད་དུས་ཚོད་ཚང་སོང་། ཡ། ད་ཐུགས་རྗེ་གནང་། ད་དེ་རྗེས་ལ་ཡ། དེ་ཡིན་ཟེར། རྒྱུད་སྨད་སྔགས་རམས་པ་རྒན་ཚེ་རིང་ཕུན་ཚོགས་ལགས། འདུག་སེ་ཆིབས་བསྒྱུར་གནང་རོགས་གནང་།